གང་ཞིག་བོད་ཀྱི་ཆུ་ཤིང་མེ་ཏོག་ཕྲེང་བ་འདི་དག་རིན་ཆེན་ཉིད་ལས་བྱས་པ་སྟེ། སངས་རྒྱས་ཞིང་ལ་ནན་ཏན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྐྱེ་བར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་འདི་ཨ་ཅེ་གསན་ཤོག་ཨ། ད་ནི་ང་ཚོ་གྲོལ་འདོད་ཕྱག་མཚན་21་ཞིག་རེད་པ། འོ་འདི་གའི་གང་ག་སྔགས་སྐོར་གྱི་སྐད་ཆ་ཞིག་རེད། ད་དང་པོ་དང་པོ་འདྲ་རེད་ཤག་ད་ལྟ་ང་ཚོས་ལྷག་པའི་ལྷ་ལ་བསྟེན་སྡོད་ཡག་གི་རྗེ་བཙུན་སྒྲོལ་མ་ཟེར་ཅིག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོས་འདུག་སེ་ཕར་བལྟས་ཡོང་ན་ཐུན་མོང་བའི་སྣང་ངོ་ལ་ཡ་བུད་མེད་ཀྱི་ལུས་རྟེན་བཟུང་བསྡད་ཀྱོག་གི་བཟོ་འདྲ། སྤྱིར་བཏང་བྱས་ན་ད་ཟུང་འཇུག་རྒྱལ་བ་རྡོ་རྗེ་འཆང་ཆེན་པོ་སྐུ་མངོན་པར་རྫོགས་པའི་སངས་རྒྱས་ཚར་ནས་སྐྱེས་པ་དེ་བུད་མེད་ཀྱི་སྐད་ཤོད་ཡག་དེ་ཡོད་མ་རེད་དེ། ད་ང་རང་ཚོ་ཐུན་མོང་བའི་སྣང་ངོ་ལ་ཡ་རྗེ་བཙུན་སྒྲོལ་མ་བྱས་ཏེ་མ་བྱས་ནས་བུད་མེད་ཀྱི་མིང་ཚིག་གི་དེ་འདྲ་ཅིག་སྦྱར་བྱས་ཡོད་དེ་འདྲ་ཅིག་འདུག་ག། དེ་འདྲའི་རྗེ་བཙུན་སྒྲོལ་མ་དེ་སྔར་བསྐལ་པ་གྲངས་མེད་དུ་མའི་ད་སྔ་རོལ་ནས་བྱང་ཆུབ་ཏུ་ཐུགས་བསྐྱེད་ནས་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས། ཨ་ནི་སྐུ་མངོན་པར་རྫོགས་པའི་སངས་རྒྱས་ཟིན་ཚར་ཀྱོག་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དང་པོ་བྱང་ཆུབ་ཀྱི་ཐུགས་དེ་ག་དུས་བསྐྱེད་པ་རེད་ཟེར་ན་ཡོང་དུས། ད་ང་རང་ཚོས་ད་ལྟའི་འདི་ནས་ཡར་རྩིས་བསྟན་ཀྱོག་གི་བསྐལ་པ་གྲངས་མེད་དུ་མའི་སྔ་རོལ་ལ་ཡ་སྣ་ཚོགས་འོད་ཟེར་ཡག་གི་འཇིག་རྟེན་ཁམས་ཅིག་འདུག་ག། དེ་ལ་ཡང་བྱོན་བསྡད་ཀྱོག་གི་སངས་རྒྱས་དེ་ག་རེ་ཟེར་ན་དེ་བཞིན་གཤེགས་པ་རྔ་སྒྲ། ཨ་ནི་འཁོར་ཉན་ཐོས་རེད། རང་རྒྱལ་རེད། བྱང་ཆུབ་སེམས་དཔའི་འཁོར་གྱི་འབུམ་ཕྲག་དུ་མ་ལ་ཡ་ཆོས་གསུངས་བྱས་བཀྲ་ཤིས་ལོ་ལེགས་བསྐལ་པ་བཟང་པོ་ཞེ་པོ་ཅིག་གི་ལ་ཡ་ཐུགས་སུ་ད་ཅིག་སྐུ་ཚེ་དེ་མ་སོང་ན་ཐུགས་སུ་ད་བསྡད་ཀྱི་ཡོད་རེད། ད་དེའི་ཁ་ཐུག་དེ་ད་ལྟ་རྗེ་བཙུན་སྒྲོལ་མ་དང་ཐུགས་རྒྱུད་གཅིག་པ་ཟེར་དགོས་རེད་པ། དེ་འདྲས་ཀྱི་བུད་མེད་ཅིག་སྐབས་དེའི་ནི་རྒྱལ་པོའི་སྲས་མོ་ལ་ཡང་སྐུ་སྐྱེ་བ་བཞེས་འདུག་ག། ཨ་ནི་ཁོ་རང་གི་མཚན་ལ་ཡང་ག་ཟེར་རེད་ཟེར་ན་ཡེ་ཤེས་ཟླ་བ་ཟེར་ནས། ཨ་ནི་བུ་མོ་ཡེ་ཤེས་ཟླ་བ་ཟེར་ནས་དེ་འདྲས་ཀྱི་མཚན་དེ་འདྲ་བཏགས་ཀྱི་འདུག། ད་ཁོ་རང་ཉི་མ་གཅིག་ཕོ་བྲང་ནང་ནས་མར་ཐོན་བྱས་དེ་བཞིན་གཤེགས་པ་རྔ་སྒྲ་ཆོས་གསུང་སའི་སྐུ་མདུན་ཅིག་ལ་ཡར་བཅར་བྱས་འདུག་སེ་བལྟས་བསྡད་དུས་དེ་བཞིན་གཤེགས་པ་རྔ་སྒྲའི་སྐུའི་དབྱིབས་རེད། བཀའ་མོལ་གྱི་གདངས་དང་བཀའ་མོལ་གྱི་ནང་དོན་དང་འཁོར་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གས་ཀྱི་བཞེས་བསྡད་པའི་སྤྱོད་པ་དེ་དེ་འདྲ་མཐོང་དུས་ད་ཞེ་པོ་ཅིག་ཐུགས་དད་འཁྲུངས་ནས། ཨ་ནི་དེ་བཞིན་གཤེགས་པ་དེའི་སྐུ་མདུན་ལ་ཡང་བྱང་ཆུབ་ཏུ་ཐུགས་བསྐྱེད་བཞག། དེ་བཞིན་གཤེགས་པ་ཁྱེད་རང་ནང་བཞིན་ཅིག་ཆགས་ཐུབ་པ་ཅིག་ངས་སྨོན་ལམ་རྒྱག་གི་ཡིན་ཞེས། ད་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་དེ་འཇོག་གི་རྗེ་བཙུན་སྒྲོལ་མ་འོ་དེ་དུས་རེད། ད་འདིར་བྱང་ཆུབ་ཏུ་ཐུགས་བསྐྱེད་པ་གཅིག་པོ་ཅིག་མ་ཡིན་པ། དེ་བཞིན་གཤེགས་པ་རྔ་སྒྲའི་སྐུ་མདུན་ལ་ཡང་ཆོས་མང་པོ་གསན། ཨ་ནི་ཉི་མའི་གུང་ལ་གསན་ཤེས་དེ་གི་མཚན་ནག་གུང་ལ་སྒོམ། ཡང་ཉི་མའི་གུང་ལ་གསན་ཤེས་དེ་གི་མཚན་ནག་གུང་ལ་སྒོམ་བྱས། གང་ལྟར་དེ་རིང་གསན་ཤེས་དེ་གི་དོ་དགོང་དགོང་དག་སྒོམ་བྱས་རྟོགས་པ་སྐྱེས་པ་བྱས། ཡང་སང་ཉིན་གསར་པ་གསན་ཤེས་དེ་གི་སང་ཉིན་དགོང་དག་སྒོམ་བྱས་རྟོགས་པ་སྐྱེས་པ་བྱས་བྱས་འདུག་བྱས་ནས་སྒྲུབ་བྱས་བརྩོན་འགྲུས་བརྩམས་ཡོང་དུས། ཟླ་བ་གཅིག་གཉིས་ཀྱི་ཁ་ཐུག་ལ་ཡང་དེ་བཞིན་གཤེགས་པ་རྔ་སྒྲའི་འཁོར་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ཚོས་ཀྱང་ཧ་ལམ་འགྲན་མ་ཐུབ་པ་ལྟ་བུའི་ཁྱད་པར་དུ་གྲུབ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་གོ་འཕང་ཅིག་སྒང་ལ་ཕེབས་ཤག། ཆོས་ཀྱི་ཐོག་ནས་བགྲོ་གླེང་དེ་འདྲ་བྱས་པ་ནས་ལས་སྐབས་དེའི་ཅིག་ཉན་ཐོས་དང་རང་སངས་རྒྱས་དང་དེ་གས་ཀྱི་དགེ་སློང་དེ་གས་ཀྱི་བགྲོ་གླེང་བྱེད་མ་ཐུབ་པའི་བཟོ་ཆགས་བྱས། ཨ་ནི་དགེ་སློང་དེ་གས་ཀྱིས་བུ་མོ་ཡེ་ཤེས་ཟླ་བ་ལ། ད་ཁྱེད་རང་དངོས་གནས་རིག་པ་རེད། བརྩོན་འགྲུས་རེད། ད་ག་ནང་བཞིན་གྱི་ཐུགས་བྱམས་བརྩེ་དང་དེ་འདྲའི་གི་ཐོག་ནས་བལྟས་སོང་ན་ཧ་ལས་པ་དཔེ་ཟླ་མེད་པ་ལྟ་བུ་ཞིག་རེད། རེད་དེ་བུད་མེད་ཀྱི་རྟེན་དེ་བསྐྱུར་ན་ཡག་པོ་མི་འདུག། བུད་མེད་ཀྱི་རྟེན་དེ་དོར་བྱས་སྐྱེས་པའི་ལུས་རྟེན་ཞིག་བླངས་ཐུབ་པ་བྱེད་ཀྱི་ནི་ཡག་པོ་ཡོད་རེད་ཞེས་བྱས་དེ་འདྲ་བྱས་དུས་རྗེ་བཙུན་སྒྲོལ་མས་ཕར་དེ་འདྲ་གསུངས་འདུག་ག། སྤྱིར་བཏང་སྐྱེས་པའི་ལུས་རྟེན་གྱི་ཐོག་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་མཛད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ལ་རྒྱས་པར་བྱེད་མཁན་དང་སངས་རྒྱས་མང་པོ་སྨིན་གྲོལ་གོ་འཕང་བཀོད་མཁན་ཅིག་དེ་འདྲའི་ཅིག་མང་པོ་ཡོད་རེད། རེད་དེ་བུད་མེད་ཀྱི་ལུས་རྟེན་གྱི་ཐོག་ནས་སངས་རྒྱས་གོ་འཕང་ལ་གཤེགས་ནས་སེམས་ཅན་ཐམས་ཅད་སྨིན་གྲོལ་ལ་བཀོད་དེ་ཉིད་དེ་འདྲ་ཅིག་ཡོད་མ་རེད། ད་ངས་ད་ལྟ་བུད་མེད་ཀྱི་ལུས་རྟེན་གྱི་སྟེང་ནས་སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཐུབ་མཁན་ཅིག་དེ་འདྲའི་ཅིག་བྱེད་ཀྱི་ཡིན། འདི་ནས་བཟུང་སྟེ་ཇི་སྲིད་སེམས་ཅན་ཁམས་རྣམས་སངས་རྒྱས་གོ་འཕང་ལ་བཀོད་མ་ཐུབ་པ་དེ་སྲིད་བར་དུ་ང་བུད་མེད་ཀྱི་ལུས་རྟེན་དོར་གྱི་མེད་ད་ཅེས་དགེ་སློང་ཚོ་ལ་ཕར་དེ་འདྲའི་ཞིག་གསུངས། འདི་གསུངས་པ་ཙམ་དུ་མ་ཟད་པར་དམ་བཅའ་བཞག་གནང་འདུག་ག། ད་བུད་མེད་ལུས་རྟེན་རྐྱང་རྐྱང་གཅིག་གི་སྟེང་ནས་བསྟན་པ་དང་འགྲོ་བ་དང་དེ་འདྲའི་གི་དོན་མཛད་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། རྗེ་བཙུན་སྒྲོལ་མ་ཁོ་རང་གི་ཐུགས་དང་པོ་བསྐྱེད་པའི་ཁ་ཐུག་གི་ཐུགས་བསྐྱེད་སྨོན་ལམ་གྱི་ཚུལ་བཞིན་ཡིན་ས་རེད། ཐུགས་དང་པོ་བསྐྱེད་པ་དེ་ནས་བཟུང་སྟེ་སྐུ་སྐྱེ་ག་འདྲས་ཅིག་བཞེས་པ་ཡིན་ནའི་ལས་ཆ་ཚང་ལོ་བུད་མེད་ཀྱི་རྟེན་རྐྱང་རྐྱང་མ་གཏོགས་ཅིག་གི་སྐྱེས་པའི་རྟེན་ཟེར་ཡག་དེ་རྩ་བ་ཉིད་ནས་ལེན་ཡོད་མ་རེད། ད་ལྟ་ཡིན་ནའི་ལས་བུད་མེད་ཀྱི་རྟེན་གྱི་ཐོག་ནས། ད་ཐུན་མོང་བའི་སྣང་ངོ་ལ་ཟེར་དགོས་ད་བུད་མེད་ཀྱི་རྟེན་གྱི་ཐོག་ནས་སེམས་ཅན་མང་པོ་ཅིག་གི་དོན་མཛད་སྡོད་ཡག་ཅིག་དང་། ང་རང་ཚོས་འཕགས་པའི་ལྷ་ལ་བརྟེན་བྱས་ག་དུས་ཡིན་ནའི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་སྐྱོར་སྡོད་ཡག་ཅིག་དང་། རྗེ་བཙུན་སྒྲོལ་མའི་ཕྱག་མཚན་21་གི་བསྟོད་པ་དེ་གས་མར་སྐྱོར་སྡོད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད། བྱང་ཆུབ་ཏུ་ཐུགས་དང་པོ་བསྐྱེད་པ་དེ་དེ་འདྲ་ཞིག་བྱས། དེའི་ཚེ་དེའི་དུས་ནས་འཇིག་རྟེན་འདི་ལ་ཡོད་དུ་འཇོག་གི་མི་ཚོས་ཚེ་ལོ་དང་དུ་གང་ག་བརྒྱ་ཕྲག་མང་པོ་སྡོད་ཐུབ་མཁན་འོ་དེ་འདྲས་ཀྱི་ཚེ་ལོ་རིང་པོ་དེ་འདྲ་རེད་ཤག། ད་དེའི་དོན་དག་ལ་ཡང་བསྟན་པ་རྒྱས་ཡག་དང་འགྲོ་བ་བདེ་ཡག་དང་དེ་འདྲས་ཀྱི་དོན་དག་མང་པོ་ཞིག་བརྩོན་བྱས། དེ་ནས་ཨ་ནི་སྐུ་ཚེ་འཕོས་བྱས་ཚེ་རྗེས་མ་དེ་རྣམ་པར་རྒྱས་པ་ཟེར་ཡག་གི་དེ་འདྲས་ཅིག་གི་འཇིག་རྟེན་གྱི་ཁམས་ཅིག་ལ་སྐུ་སྐྱེ་བ་བཞེས་འདུག། སྐུ་སྐྱེ་གཉིས་པ་དེ་ད་བྱང་ཆུབ་ཏུ་ཐུགས་བསྐྱེད་སའི་སྐུ་སྐྱེ་གཉིས་པ་དེ་རྣམ་པར་རྒྱས་པའི་འཇིག་རྟེན་གྱི་ཁམས་ཟེར་དེ་འདྲས་ཅིག་ལ་ཡང་སྐུ་སྐྱེ་བ་བཞེས་ཤག། ད་འདིའི་སྐུ་སྐྱེ་བ་བཞེས་དུས་ཀྱི་འཇིག་རྟེན་གྱི་ཁམས་དེ་ན་ཡང་འཚོ་ཞིང་སྐྱོང་སྡོད་མཁན་གྱི་སངས་རྒྱས་དེ་རྒྱལ་བ་རིགས་ལྔའི་ནང་ལ་ཡོད་དུ་འཇོག་གི་དོན་གྲུབ་རེད་ཤག། དོན་ཡོད་གྲུབ་པ། སངས་རྒྱས་དོན་ཡོད་གྲུབ་པ་འོ་ཁོང་རེད་ཤག། ད་སངས་རྒྱས་དོན་ཡོད་གྲུབ་པའི་སྐུ་མདུན་ལ་ཡང་སྔ་མོ་ནང་བཞིན་བྱས་ནས་སེམས་ཅན་མང་པོ་ཞིག་སྒྲོལ་ཡག་དང་དེ་འདྲའི་གི་ཐོག་ནས་ཐུགས་བསྐྱེད་འདུག་ག། ཐུགས་གཉིས་པ་དེ་དེ་དུས་རེད། ད་ཐུགས་བསྐྱེད་པ་དེ་མ་ཚད་པའི་སྔར་སྐུ་སྐྱེ་སྔོན་མ་དེ་ལ་ཡང་དེ་བཞིན་གཤེགས་པ་རྔ་སྒྲའི་སྐུ་མདུན་ལ་ཐུགས་བསྐྱེད་བྱས་བྱང་ཆུབ་མཆོག་ཏུ་ཐུགས་སྦྱོང་དེ་ཤུགས་ཆེན་པོ་ཞེ་པོ་གནང་བ་རེད་པ། བུ་མོ་ཡེ་ཤེས་ཟླ་བ་གིས། དེ་ནས་ཕྱི་མ་དེ་ལ་ཡང་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་སྐུ་མདུན་ལ་ཡང་ཐུགས་བསྐྱེད་བྱས་ཐུགས་སྦྱོང་ཤུགས་ཆེ་གནང་བྱས་དེ་འདྲའི་གི་ཐུགས་སྦྱོང་ཡག་གི་མྱུར་ཚད་དེ། དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཆགས་ནས་ཁོ་རང་གི་དུས་ཚོད་བཟོས་ནས་ཆུ་ཚོད་འདི་འདྲས་ཅིག་དང་སྐར་མ་འདི་འདྲས་ཅིག་ནང་ལ་ཡང་ངས་སེམས་ཅན་འདི་ག་ཚོད་ཅིག་སྨིན་དྲུག་གི་ལམ་ལ་བཀོད་ཀྱི་ཡིན། གལ་སྲིད་དེ་ག་ཚོད་བཀོད་ཐུབ་མ་སོང་ན་ང་ལྟོ་ཟ་གི་མེད། ཆུ་ཆུ་ཐིགས་ཅིག་འཐུང་གི་མེད་ཟེར་ནས་དེ་འདྲས་ཀྱི་བརྩོན་འགྲུས་དང་དཀའ་ཐུབ་ལ་བརྟེན་བྱས་ཐུན་རེ་རེ་ལ་ཡང་སེམས་ཅན་འབུམ་ཕྲག་མང་པོ་སྨིན་དྲུག་གི་ལམ་ལ་བཀོད་ཐུབ་ཀྱི་ཡོད་རེད། དེ་སོང་ཙང་དཔའ་མོ་མྱུར་མ་སྒྲོལ་མ་ཟེར་ནས་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་མཚན་དེ་བཏགས་འདུག་ག། སྒྲོལ་མའང་ཟེར་ནས་སེམས་ཅན་ཐམས་ཅད་ལ་མི་གནས་པའི་མྱང་འདས་ཀྱི་ས་ལ་ཡང་བཀོད་ཐུབ་ཀྱི་རེད་ཟེར་ནས་སོང་སྒྲོལ་མ་ཟེར། ཡང་ཨ་ནི་སེམས་ཅན་སྒྲོལ་ཡག་གི་དུས་ཚོད་དེ་ལོ་ཟླ་བ་མང་པོ་འགོར་དུས་ཡག་སོང་འདྲ་ཞིག་མ་ཡིན་པ། ཐུན་རེ་རེ་ཆུ་ཚོད་སྐར་མ་རེ་རེ་དེ་འདྲ་གི་དུས་ཚོད་ཐུང་ཐུང་གཅིག་ནང་ལ་ཡང་འགྲོ་བ་འབུམ་ཕྲག་མང་པོ་སྒྲོལ་ཐུབ་ཀྱི་ཡོད་ཙང་མྱུར་མ་ཟེར། ཨ་ནི་འགྲོ་བ་འབུམ་ཕྲག་མང་པོའི་རྒྱུད་ལ་ཡོད་དེ་འདྲ་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པས་གཙོས་པའི་ཕྱི་ནང་གི་བདུད་རིགས་མང་པོ་བཅོམ་ཐུབ་ཀྱི་ཡོད་ཙང་དཔའ་མོ་ཟེར་ནས་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་མཚན་དེ་གའི་གསུམ་གསོལ་འདུག་ག། སྒྲོལ་མ་བྱས། མྱུར་མ་བྱས། དཔའ་མོ་བྱས། འོ་ད་དེ་ནས་བཟུང་སྟེ་ད་ལྟ་བར་དུ་ད་སྒྲོལ་མ་མྱུར་མ་དཔའ་མོ་ཟེར་ཏེ་མཚན་འདི་ཆགས་བསྡད་དགོས་རྒྱུ་མཚན་དེ་རེད། ད་འདི་ནས་སྐུ་སྐྱེ་རྗེས་མ་དེ་ལ་རེད་བ། ཐོགས་པ་མེད་པའི་འཇིག་རྟེན་གྱི་ཁམས་ཟེར་དེ་རེད། དེ་བཞིན་གཤེགས་པ་དྲི་མེད་འོད་སྣང་ཁོང་གི་སྐུ་མདུན་ལ་ཡང་སྐུ་སྐྱེ་བ་བཞེས་ཤག། སྐུ་སྐྱེ་གསུམ་པ་དེ་ད་སྐུ་སྐྱེ་དང་པོ་དེ་དེ་བཞིན་གཤེགས་པ་རྔ་སྒྲའི་སྐུ་མདུན་ལ་ཡང་བྱང་ཆུབ་ཏུ་ཐུགས་བསྐྱེད། སྐུ་སྐྱེ་གཉིས་པ་དེ་དེ་བཞིན་གཤེགས་པ་དོན་ཡོད་གྲུབ་པའི་སྐུ་མདུན་ལ་ཡང་བྱང་ཆུབ་ཏུ་ཐུགས་བསྐྱེད། སྐུ་སྐྱེ་གསུམ་པ་དེ་དེ་བཞིན་གཤེགས་པ་དྲི་མེད་འོད་སྣང་། འོ་ཁོང་གི་སྐུ་མདུན་ལ་ཡང་བྱང་ཆུབ་ཏུ་ཐུགས་བསྐྱེད་ནས་གངས་ཅན་ན་ཡེ་ཤེས་ལ་ཡང་དུས་ཚོད་བཀག་ནས་དེ་བཞིན་གཤེགས་པ་དྲི་མེད་འོད་སྣང་སྐུ་མདུན་ལ་ཐུགས་བསྐྱེད་འདུག་བ། ད་དེའི་སྐུ་མདུན་ལ་ཐུགས་བསྐྱེད་པ་ཙམ་དུ་མ་ཟད་པར་ས་ཆེན་པོ་ལ་ཕེབས་ཤག། ཐུན་མོང་བའི་སྣང་ངོ་ལ་ཡང་རྗེ་བཙུན་སྒྲོལ་མ་སངས་རྒྱས་ཡག་གི་དུས་ཚོད་དེ་སྐུ་སྐྱེ་གསུམ་གྱི་རིང་ལ་ཡང་སངས་རྒྱས་པའི་བཟོ་ཞིག་རེད་ཤག། སྐུ་སྐྱེ་དང་པོ་དེ་ལ་བྱང་ཆུབ་ཏུ་ཐུགས་བསྐྱེད་བརྩོན་འགྲུས་ཞེ་པོ་ཅིག་བརྩམས། སྐུ་སྐྱེ་གཉིས་པ་དེ་ལ་རེད་ད་ག་ནས་བཤད། སྐུ་སྐྱེ་གསུམ་པ་དེ་བཞིན་གཤེགས་པ་དྲི་མེད་འོད་སྣང་སྐུ་མདུན་ལ་ཡང་བྱང་ཆུབ་ཏུ་ཐུགས་བསྐྱེད་ནས་འོ་ད་དེ་འདྲའི་ཅིག་རེད་ཡོང་གི་འདུག་ག། ད་འདི་ནས་སངས་རྒྱས་ཚར་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལ་རི་བོ་གྲུ་འཛིན་ལ་ཡང་འཁོར་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲའི་མང་པོ་ཡོད་པའི་དཀྱིལ་ལ་ཡང་རྗེ་བཙུན་སྒྲོལ་མའི་རྒྱུད་རྒྱས་པ་འབུམ་ཕྲག་བརྒྱ་པ་ཅིག་ད་འདི་འདྲ་ཡོད་ས་ད་རྒྱས་པོ། འོ་ད་རྒྱུད་རྒྱས་པ་ཤོ་ལོ་ཀ་1000་བཤད་རྒྱུ་ཅིག་ཡོད་ས་རེད། འཕགས་པ་སྤྱན་རས་གཟིགས་ཀྱིས་གསུངས་ཞུ་རྒྱུ་དེ་འདྲ་ཅིག་རེད་ཤག། ད་འདི་ནས་ད་ལྟ་ང་ཚོ་ཚེ་ལོ་100་པ། འོ་འདིའི་ཁུ་ཐུག་ལ་ཡང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་རྗེ་བཙུན་སྒྲོལ་མའི་སྒྲོལ་མ་མངོན་པར་ཕྱུང་བའི་རྒྱུད་ཟེར་ཅིག་ད་འདི་ན་ལས་ཚོགས་སྣ་ཚོགས་ཡོད་དེ་འདྲ་དེ་འདྲ་ཤོ་ལོ་ཀ་མང་པོ་ཡོད་དེ་འདྲ་ཧ་ལམ་འབུམ་ཕྲག་ཙམ་ཞིག་མེད་འགྲོ། དང་པོ་གསུངས་ཞུ་རྒྱུ་དེ་རེད་ཤག། བོད་སྐད་ལ་བསྒྱུར་ཤེས་མཁན་དེ་ད་ལྟ་སྒྲོལ་བསྟོད་ཕྱག་མཚན་21་ད་ག་རང་མ་གཏོགས་ཕལ་ཆེར་མེད་པའི་བཟོ་ཞིག་རེད་ཤག། སཾ་སྐྲྀ་ཏའི་སྐད་ནང་ལ་མང་པོ་ཡོད་ས་རེད། ད་ང་ཚོ་ཁུངས་ལ་བྱས་ན་སྔར་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱིས་རི་བོ་པོ་ཏ་ལ་ལ་གསུངས་ཞུ་རྒྱུ་གི་སྒྲོལ་མའི་རྒྱུད་འབུམ་ཕྲག་100་པ་དེ་འདྲ་ཅིག་ཡོད་རེད། ད་ལྟ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་དགེ་འདུན་བརྒྱ་ཕྲག་མང་པོའི་དབུ་ལ་ཡང་སྒྲོལ་མ་མངོན་པར་ཕྱུང་བའི་རྒྱུད་ཟེར་ནས་ཡང་འབུམ་ཕྲག་100་པ་གསུངས་ཞུ་རྒྱུ་དེ་འདྲ་ཅིག་ཡོད་རེད། སྒྲོལ་མའི་རྒྱུད་ཀྱི་ཁུངས་དེ་དེ་བྱས། ད་འདི་ནས་རྒྱ་བོད་ཀྱི་མཁས་གྲུབ་ག་འདྲས་བྱས་པ་ཡིན་ན་ལས་རྗེ་བཙུན་སྒྲོལ་མ་ལྷག་པའི་ལྷ་ལ་མ་བསྟེན་མཁན་གྱི་རྒྱ་བོད་ཀྱི་མཁས་གྲུབ་རྩ་བ་ཉིད་ནས་མ་བྱུང་བ་རེད། སྔར་རྒྱ་གར་ལ་ཡང་ནཱ་ལེནྡྲ་ལ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་དང་ཁོ་རང་ཚོ་ཞལ་བཞུགས་པའི་ཁ་ཐུག་ལས་ཐོས་བསམ་སློབ་གཉེར་མཐར་ཕྱིན་པ་ཡོང་ཡ་གཅིག་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ཡ། མདོར་ན་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བར་དུ་གྲུབ་པར་བྱེད་པ་ལ་ཡང་རྗེ་བཙུན་སྒྲོལ་མ་ལྷག་པའི་ལྷ་ལ་མ་བསྟེན་པར་འགྲོ་ཡ་རྩ་བ་ཉིད་ནས་མེད་དུ་འགྱོ། ད་གིན་བཤད་སོང་ང་། མྱུར་མ་གསུངས་སོང་ང་། ད་ད་ལྟ་རྗེ་བཙུན་སྒྲོལ་མ་ལ་དངོས་གནས་མྱུར་མ་གསུང་གི་འདུག། དེའི་མྱུར་མ་དེ་ད་ག་སེ་ཡང་ཆེ་བསྟོད་བྱས་ཞེན་ཁོག་བྱས་འདུག་སེ་ལབ་རྒྱུ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ཁོ་རང་ནང་ནས་མར་སྒྲོལ་མ་མྱུར་མ་ཟེར་ནས་དེ་བཞིན་གཤེགས་པ་དོན་ཡོད་གྲུབ་པས་གསུངས་ཤིང་འཇོག་ཡིན་པ། ཕྲིན་ལས་མྱུར་བུལ་ཞེ་པོ་ཅིག་རེད་ཟེར། དེ་སོང་ཙང་རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་ལ་མ་བསྟེན་མཁན་གྱི་ནང་པ་སངས་རྒྱས་པའི་མཁས་པའི་དཀྱིལ་ལ་ཡང་སུ་གང་མ་བྱུང་བ་རེད། གང་གས་རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷ་ལ་བསྟེན། ལྷག་པར་དུ་ཇོ་བོ་བཀའ་གདམས་པ་རྣམས་ཀྱིས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་བར་དུ་ཇོ་བོ་བཀའ་གདམས་པ་རྣམས་ཀྱིས་རྗེ་བཙུན་སྒྲོལ་མ་ལྷག་པའི་ལྷ་ལ་བསྟེན་ནས་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་གྱི་ཡོད་པ། སྟོན་པའི་བདག་པོ་ཡིན་པའི་སྟོན་པ་བཅོམ་ལྡན་འདས་ཟེར་ནས་གཅིག་བྱས། ཕྲིན་ལས་ཀྱི་ལྷ་ཡིན་པའི་རྗེ་བཙུན་སྒྲོལ་མ་ཟེར་ནས་གཅིག་བྱས། སྙིང་རྗེའི་ལྷ་ཡིན་པའི་སྤྱན་རས་གཟིགས་བྱས། བར་ཆད་སེལ་བའི་ལྷ་ཡིན་པའི་ཁྲོ་བོ་མི་གཡོ་བ་ཟེར་ནས་ལྷ་བཞི་དེ་དེ་རེད། ཆོས་གསུམ་པོ་དེ་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ཆོས་གསུམ་པོ་དེ་རེད། དེ་སོང་ལྷ་ཆོས་བདུན་ལྡན། ལྷ་བཞི་དང་ཆོས་གསུམ་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་བ་དེ་ཡིན་པ་རེད། ངོ་མཚར་བཀའ་ནི་སྡེ་སྣོད་གསུམ་དུ་འདུ། དམ་པ་སྐྱེས་བུ་གསུམ་གྱིས་རབ་མཛེས་པའི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་དྲངས་ཀྱང་དོན་ཡིན་ཟེར། དེ་སོང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག། ཨ་ནི་ཁྱེད་རང་ཚོ་འདི་བློ་ལ་ཡོད་པ་གཅིག་དང་ཆོས་གྲྭ་ནང་ལ་གཙུག་ཏུ་སྐྱོར་སྡོད་ཡག་ཅིག་སོང་ཙང་ཚིག་འདི་རོགས་རོགས་བརྒྱབ་བཞག་ན། འོ་ཡ། ད་མ་སྡོད་ཤོག་ཨ། ད་འདི་ཟེར་གྱི་འདུག་ཨང་། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་དེ་ལ་ཕྱག་འཚལ་ལོ། ད་འདི་ཡིན་རྒྱུ་བྱས་ན་རྗེ་བཙུན་སྒྲོལ་མའི་རྒྱུད་བཤད་རྗེས་རྗེ་བཙུན་སྒྲོལ་མའི་ཡོན་ཏན་དང་ཕྲིན་ལས་སྒྲུབ་སྟངས་དང་དེ་འདྲ་ཅིག་བཤད་དགོས་ཀྱི་ཡོད་རེད་པ། རེད་དེ་མགོ་མགོ་དེ་འཕགས་པ་སྤྱན་རས་གཟིགས་ལ་ཡང་ཕྱག་འཚལ་ལོ་ཟེར་ཅིག་དེ་འདྲ་ཅིག་གསུངས་པ་ཡིན་པ་རེད། ད་ལྟ་ང་ཚོ་འདུག་སེ་མར་བཤད་སྡོད་ཡག་དེ་དྲང་དོན་གྱི་བཤད་པ་རེད། རྗེ་བཙུན་སྒྲོལ་མ་འཁྲུངས་སྟངས་འདུག་སེ་འཁྲུངས་པ་རེད། སྐུ་སྐྱེ་བ་འདུག་སེ་བཞེས་པ་རེད། བྱང་ཆུབ་ཏུ་ཐུགས་བསྐྱེད་པ་རེད་ཟེར་དེ་དྲང་དོན་གྱི་བཤད་པ་རེད། རྗེ་བཙུན་སྒྲོལ་མ་དངོས་གནས་རང་ག་འདྲས་བྱུང་ཡོད་མེད་དེ་ངེས་དོན་གྱི་བཤད་པ་བྱས་ན་དེ་ང་ཚོ་གཤམ་དེ་ཡོང་རྒྱུ་རེད། གེ་སར་ཞི་བའི་ལྷ་ནས་བྱུང་མ་ཟེར་དེ་རེད། ཐུན་མོང་མ་ཡིན་པའི་འགྲོ་སྟངས་ཀྱི་ཐོག་ནས་ཕྱིན་ཟེར་ན་དེ་ཡིན་པ་རེད། ད་ང་ཚོ་ཐུན་མོང་བའི་སྣང་ངོ་ལ་ཡང་རྗེ་བཙུན་སྒྲོལ་མ་བུད་མེད་ཀྱི་གཟུགས་བཟུང་བྱས་དེ་འདྲས་ཕེབས་ཡིན་བཟོ་ཅིག་རེད་པ། སྤྱིར་བཏང་འཕགས་པ་སྤྱན་རས་གཟིགས་བྱས་རྗེ་བཙུན་སྒྲོལ་མ་བྱས་དེ་ཚོ་ངོ་བོ་དབྱེར་མེད་བྱས་ནས་འགྲོ་དགོས་ཀྱི་ཡོད་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་དེ་ལ་ཕྱག་འཚལ་ལོ་ཟེར་དགོས། རྒྱུ་མཚན་དེ་དེར་གདའ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཞེས། ཨོཾ་ཟེར་ཡ་དེ་ངའམ་དབྱེར་མི་ཕྱེད་པའི་དོན་དག་རེད། རྗེ་བོ་ཟེར་དུས་འཇིག་རྟེན་ཕྱི་མ་ཕན་ཆད་གཙོ་བོར་བྱས་འགྲོ་མཁན་ཅིག་ལ་ཟེར་གྱི་ཡོད་རེད། བཙུན་པ་ཟེར་དུས་སྒོ་གསུམ་གྱི་ཉེས་སྤྱོད་ཐམས་ཅད་ལ་གང་ག་བསྡམས་སྡོད་མཁན་ཅིག་ལ་ཟེར་གྱི་ཡོད་རེད། ད་འཕགས་པ་དེ་ཚེ་འདི་ན་ལས་འཕགས་པ་ཡོང་ཆོག་གི་འདུག་ག། འཁོར་བ་ལས་འཕགས་པ་ཡོང་ཆོག་གི་འདུག་ག། འོ་ད་འཕགས་པ་ཟེར་ཅིག་ཨ་ནི་སྒྲོལ་མ་ཟེར་ནས་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ལས་སྒྲོལ་སྟངས། ད་སྡུག་བསྔལ་ལས་སྒྲོལ་སྟངས་དེ་ལ་རིགས་མང་པོ་འདུག་གོ། ཚེ་འདིའི་སྡུག་བསྔལ་ལས་སྒྲོལ་སྟངས་འདུག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྡུག་བསྔལ་ལས་སྒྲོལ་སྟངས་འདུག་རིགས་དྲུག་སོ་སོའི་གནས་སྐབས་གནས་སྐབས་ཀྱི་སྡུག་བསྔལ་ལས་སྒྲོལ་སྟངས་མང་པོ་ཡོང་བསྡད་ཀྱི་འདུག་སྡུག་བསྔལ་དེ་ལ་ཕྲ་རགས་རིམ་པ་མང་པོ་ཞེ་པོ་ཅིག་འགྲེལ་བཤད་ཆོག་གི་འདུག་ག། དེ་གས་མཐའ་དག་ལས་སྒྲོལ་འགྲོ་མཁན་གྱི་འཕགས་མ་སྒྲོལ་མ་ཁྱོད་རང་ལ་ཕྱག་འཚལ་ལོ་ཟེར། ད་འདི་ང་ཚོ་ཤོ་ལོ་ཀ་དང་པོ་འདི་ལྟ། ད་འདི་འདྲས་ཟེར་ལྟ། ད་ནི་འདི་སྒྲོལ་བསྟོད་ཕྱག་འཚལ་21་འདི་ངེས་དོན་གྱི་བཤད་པ་མ་ཕྱིན་པ་བྱས། དྲང་དོན་གྱི་བཤད་པ་ཕྱིན་ནས་ཚིག་གི་འདི་ངོ་གདོང་གཅིག་པོ་ཅིག་ཕྱིན་བཤད་པ་ཡིན་ན་རྗེ་བཙུན་སྒྲོལ་མ་ཟླ་བའི་གཟུགས་སུ་བཀོད། རྗེ་བཙུན་སྒྲོལ་མ་པདྨའི་གཟུགས་སུ་བཀོད། དེ་འདྲས་ཀྱི་དཔེར་བརྗོད་ཅིག་ལ་ཡང་ཕན་ཐོགས་མཁན་བཟོ་ཞིག་མ་གཏོགས་ཆགས་ས་ཁས་མེད་རྙོག་ས་རེད། ལ། དེ་ནི་སྙན་ངག་དཔེར་བརྗོད་རང་བཟོ་ཞིག་མ་གཏོགས་ཅིག་གི་ངག་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་དེ་འདྲ་ཧ་ལམ་མེད་དུ་རྙོག་ས་ཞིག་རེད། ད་ཡིན་ནའི་ང་ཚོ་དེ་གཅིག་པོ་ལབ་ཤེས་པའི་འགྲིག་ཡ་ཡོད་མ་རེད་པ། སོ་སོ་དེ་ནས་གོ་སྟངས་མང་པོ་ཞིག་ལེན་དགོས་ཀྱི་ཡོད་རེད་པ། ད་འདྲས་ཅིག་ད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བའི་ཀློང་ནས་བྱུང་མ་ཟེར། ཕྱག་འཚལ་དང་པོ་ཟེར་21་ཡོད་པའི་ནང་ནས་དང་པོ་འདི་ད། ཕྱག་འཚལ་ལོ་ཟེར་འདི་བཤད་གཞི་ལ་ཡར་ཁྱེར། ཕྱག་ཅིག་འཚལ་གྱི་ཡིན་གསུངས་པ་རེད། ཕྱག་འདི་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་པ། སྤྱིར་བཏང་ང་ཚོ་ཚིག་དོན་གཅིག་པོ་གཅིག་ད་ཡིག་བཤད་གཅིག་པོ་གཅིག་ག་ལ་ཕྱིན་པ་ཡིན་ན་ནི་ཕྱག་ཟེར་ཡ་འདི་ལག་པ་དང་འཚལ་ལོ་ཟེར་ཡ་འདི་ཚུར་སྦྱར་བའི་དོན་དག་ཕྱག་འཚལ་ཟེར་དུས་ཐལ་མོ་སྦྱར་བའི་དོན་དག་རེད། ཡང་ན་ནི་ཕྱག་ཟེར་དུས་ཕྱག་འདི་ལག་པས་མཚོན་བྱས་དེ་ལུས་ཀྱི་ཡོན་ཏན་སོང་ཙང་ལུས་ཀྱིས་མཚོན་པའི་ངག་དང་ཡིད་གཉིས་ཚུར། ཨ་ནི་འཚལ་ལོ་ཟེར་དུས་འདུད་ཀྱི་ཡིན་ཞེས་པའི་དོན། མདོར་བསྡུ་ན་ཕྱག་འཚལ་ལོ་ཟེར་དུས་སྒོ་གསུམ་གུས་པས་འདུད་ཀྱི་ཡིན་ཟེར་རེད། ད་ཡིན་ན་འདི་དྲང་དོན་གྱི་བཤད་པའི་སྒང་ལ་ཕྱིན་སོང་ངོ་། ད་ངེས་དོན་གྱི་བཤད་པ་ཕྱིན་ནས་ཐུན་མོང་མ་ཡིན་པའི་འགྲོ་སྟངས་ཀྱི་ཐོག་ནས་གཅིག་ལབ་པ་ཡིན་ན། ཕྱག་ཟེར་འདུག་ག་ཕྱག་ཟེར་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་ཡོང་། དབྱེར་མི་ཕྱེད་པ་དེ་རེད། ག་རེ་དབྱེར་མི་ཕྱེད་པའི་ཕྱག་རེད་ཟེར་ལབ་དུས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་གསུམ་གྱི་གསང་བ་གསུམ་པོ་དེ་དང་ད་ལྟ་ང་རྗེ་བཙུན་སྒྲོལ་མ་སྒྲུབ་འདོད་ཡོད་དུས་ཀྱང་རྗེ་བཙུན་མའི་གོ་འཕང་ཐོབ་འདོད་ཡོད་དུས་ཀྱང་གི་རྣལ་འབྱོར་པ་བདག་སྒྲུབ་པ་པོ་བདག་གི་སྒོ་གསུམ་གྱི་སྤྱོད་པ་གཉིས་པོ་དེ་དབྱེར་མི་ཕྱེད་པ་དེ་ཕྱིན་པ་དེ་རེད། ག་འདྲས་སེ་དབྱེར་མི་ཕྱེད་པ་ཕྱིན་པ་དེ་རེད་ཟེར་ན། དོན་དམ་པའི་དབང་དུ་བྱས་ན་དབྱེ་བ་མེད་པ་ཙམ་དུ་མ་ཟད་ཐ་སྙད་ཀུན་རྫོབ་པའི་དབང་དུ་ཡང་དབྱེ་བ་མེད་པ། ཕྱག་ཟེར་ཡ་དེ་བྱང་བའི་ཡོན་ཏན་དེ་རེད། སྤང་བའི་ཡོན་ཏན་དེ་བསྟན་གྱི་ཡོད་རེད། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་ཡོད་པའི་ནང་ནས་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་བསྟན་གྱི་ཡོད་ས་རེད། ག་སོ་རེད་ཟེར་དུས་ཕྱག་ཟེར་དུས་མར་དེད་པའི་དོན་དག་རེད་བ། ཚང་མས་མར་ཕྱག་པ་རེད་ཟེར་དུས་མར་མེད་པ་བཟོས་པའི་དོན་དག་བྱང་བའི་དོན་དག་དག་པའི་དོན་དག་ལ་ཕར་གོ་འགྲོ་གི་ཡོད་རེད། ད་ངའི་རྒྱུད་ལ་ཡོད་དུས་འཇོག་གི་སྒོ་གསུམ་གྱི་ཉེས་སྤྱོད། ད་ད་ལྟ་འདིར་བཤད་ན་ཐ་མལ་པའི་སྣང་བ་ཟེར་ཅིག་ལབ་བསྡད་ཀྱི་རེད་བ། ཐ་མལ་པའི་སྣང་བ་དང་ཐ་མལ་པའི་ཞེན་པ་ད་དག་པར་བྱ་རྒྱུའི་སྒྲིབ་གཉིས་དེ་དེ་གཉིས་གཉིས་རེད། དེ་གཉིས་གཉིས་མར་ཕྱག་པ་རེད་ཟེར་ལབ་འདི་དག་པའི་དོན་དག་རེད། ད་དག་འདི་དག་པ་རང་གི་ངོ་བོའི་ཆ་ནས་བརྩིས་པ་ཡིན་ན་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་སྒོ་གསུམ་གྱི་སྒྲིབ་པ་མཐའ་དག་ལ་སྤངས་པའི་སྤང་བ་བསྟན་ཡོང་གི་འདུག་ག་ད་འདི་དག་བྱེད་ལ་ཡང་བརྩིས་ཡོང་དུས་དེ་དག་པར་བྱེད་པ་ལ་ཡང་ཡུལ་གྱི་དག་པ་སྟོང་པ་ཉིད་གཅིག་དང་དག་པ་དེ་ལ་དམིགས་ཏེ་འཇོག་པའི་ཡུལ་ཅན་ཡེ་ཤེས་ཀྱི་དག་པ་ལ་བརྩིས་སོང་ན་དེ་རྟོགས་པའི་ཡེ་ཤེས་ལ་བརྩིས་ཡོང་གི་འདུག་ག་དེ་སོང་ཙང་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་ཀ་ལོག་ལ་ཡང་ལབ་ཆོག་མཁན་གྱི་བཟོ་འདྲ་ཅིག་འདུག་གོ། དམིགས་བྱེད་ཡུལ་ཅན་གྱི་ཆ་ནས་བརྩིས་སོང་ན་སྟོང་ཉིད་རྟོགས་པའི་བློའམ་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ལ་བརྩི་རྒྱུ་བྱས། མཁྱེན་པའི་ཡོན་ཏན་ལ་བརྩི་རྒྱུ་བྱས། རེད་བ། རྟོགས་པའི་ཡོན་ཏན་ལ་བརྩི་རྒྱུ་བྱས། ད་དམིགས་པ་གང་ལ་དམིགས་པའི་དམིགས་པ་དེ་ལ་བརྩིས་སོང་ན་རང་བཞིན་གྱིས་རྣམ་པར་དག་པ་ཟེར་ལབ་དུས་དོན་དམ་པའི་དབང་དུ་བྱས་ནས་དག་བསྡད་འཇོག་གི་དག་པ་དེ་ལ་བརྩི་རྒྱུ་བྱས། དེ་ལ་བརྩིས་སོང་ན་སྟོང་པ་ཉིད་ལ་ཕྱིན་པ་རེད། ག་རེ་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་པོ་དེ་དོན་དམ་པར་གྲུབ་བསྡད་ཡོད་མ་རེད། དོན་དམ་པར་དག་བསྡད་ཡོད་རེད། རང་བཞིན་རྣམ་དག་རེད་ཟེར་ནས་དེ་གཅིག་བྱས། སྒྲུབ་པ་པོ་ང་རང་གི་རྒྱུད་སྐུ་གསུམ་པོ་དེ་གའི་རང་བཞིན་རྣམ་དག་རེད། དོན་དམ་པར་གྲུབ་བསྡད་ཡོད་མ་རེད་ཟེར་ནས་དག་པ་དེ་ག་ལ་ཕྱིན་སོང་ང་། དེ་གཉིས་མཉམ་དུ་ཡོད་རེད་བཤད། རེད་བ། ད་དམིགས་བྱེད་ཡེ་ཤེས་ཀྱིས་དེ་ལ་དམིགས་པ་ལ་བརྟེན་ནས་དག་སྡོད་རྒྱུའི་དག་པ་དེ་ལ་བརྩིས་སོང་ན་མཐར་ཐུག་གི་དག་པ་དེ་ལ་བརྩིས་པ་རེད། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ལ་ཡར་བརྩིས་སོང་ང་། ག་འདྲས་ཟེར་རེད་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་པོ་འདི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། འོ་ད་དེ་ཚོ་གང་ག་ལས་དག་བསྡད་འཇོག་ཞིག་རེད་ཟེར། ཉོན་མོངས་ཉེས་སྤྱོད་དང་བཅས་པ་མཐའ་དག་ལས་དག་བསྡད་འཇོག་ཞིག་རེད། ད་ད་ག་ནང་བཞིན་བྱས་ནས་སྒྲུབ་པ་པོ་རྣལ་འབྱོར་པ་བདག་གི་རྒྱུད་ཀྱི་སྒོ་གསུམ་པོ་དེ་གས་ཡང་ཉོན་མོངས་ཉེས་སྤྱོད་མཐའ་དག་ལས་དག་པ་ཞིག་བྱིན་གྱིས་བརླབ་ཏུ་གསོལ་ཞེས་དེ་རེད་ད། དེ་སོང་འདི་དག་པ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ད་ག་བ་བྱས་ན་ཁྱད་མི་འདུག་ཀུན་བཟང་གདོད་མའི་མགོན་པོ་ཟེར་ནས་ཀུན་ཏུ་བཟང་པ་ཟེར་ནས་གདོད་མ་ནས་དག་པ་ཟེར་ནས་རྩིས་འགྲོ་དུས་རང་བཞིན་རྣམ་དག་ལ་སྦྱར་ཞེས་ནས་སྦྱར་འདུག་ག་འདི་ག་བ་བྱས་ན་ལས་སྦྱར་ཡོད་དུས་ཚིག་ཆེན་པོ་ཞིག་རེད་ཤག་ནི་ཕྱག་འཚལ་དེ་འདྲ། ད་འཚལ་ཟེར་དུས་ག་རེ་ཟེར་ན་འདོད་པ་རེད། བདག་ལ་གནང་བར་འཚལ་ཟེར་དུས་ང་འདི་འདྲས་ཅིག་གནང་རོགས་ཞེས་བྱས་ནས་འདི་ག་རེ་དོན་དགོས་ཟེར་དུས་ད་གིན་གོང་ལ་བཤད་བཞིན་ཡོད་ཀྱི་རྗེ་བཙུན་མ་འཕགས་མ་སྒྲོལ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལས་དག་པའི་དག་བྱེད་ཞེས་པ། དེ་འདྲའི་དག་པའི་དག་བྱེད་དེ་དང་རྣལ་འབྱོར་པ་རང་ཉིད་ཀྱི་རྒྱུད་ཀྱི་ལུས་ངག་ཡིད་གསུམ་པོ་དེ་དོན་དམ་པའི་དབང་དུ་བྱས་ནས་མཉམ་པ་ཙམ་དུ་མ་ཟད་པར་ཐ་སྙད་ཀུན་རྫོབ་པའི་དབང་དུ་བྱས་ནས་མཉམ་པ་ཅིག་ཡོང་བར་ཤོག་ཟེར་དེ་འདྲའི་མཉམ་པའི་མཉམ་པ་ཅིག་མ་འོངས་པ་ན་ཡོང་རྒྱུ་རེད་བ། ད་མ་འོངས་པ་ན་སྲིད་པ་རེད་བ་ཞེས་བྱ་ལ། འོ་དེ་འདྲའི་སྒོ་གསུམ་དག་པའི་དག་པ་ཅིག་ཡོང་གི་འདུག་བ། དེ་གཉིས་གཉིས་ཀུན་རྫོབ་པའི་དབང་དུ་བྱས་ནས་ངོ་བོ་དབྱེར་མེད་དུ་འགྲོ་ཆོག་ཡག་གི་ཅིག་ཡོང་གི་འདུག་བ། འོ་དེ་འཚལ་ལོ་ཟེར་ལབ་དུས་དེ་འདོད་པའི་འདོད་པ་དེ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན་རྫོགས་བྱང་འདོད་པའི་འདོད་པ། རྫོགས་བྱང་དོན་གཉེར་གྱི་འདུན་པ། འདི་ག་རེ་ཡོན་ཏན་བསྟན་དགོས་ཟེར་ན་སེམས་བསྐྱེད་ཀྱི་ཡོན་ཏན་རེད། ཐུན་མོང་མ་ཡིན་པའི་ཤོད་སྟངས་འོ་དེ་ལྟ། ད་ཕྱག་ཟེར་དུས་སྒོ་གསུམ་དག་པའི་དག་བྱེད་ལ་བརྩིས་པ་ཡིན་ན་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་བྱས། ཤེས་རབ་ཀྱི་ཆ་དེ་གས་བྱས། འཚལ་ལོ་ཟེར་དུས་རྫོགས་བྱང་དོན་གཉེར་གྱི་འདུན་པ་བྱས་ནས་སོང་ད་ཐབས་ཀྱི་ཆ་དེ་གས་ཡིན་པ་རེད། ད་དག་པ་དག་པ་ལ་བརྩིས་སོང་ན་ཕྱག་ཟེར་དུས་རྗེ་བཙུན་སྒྲོལ་མའི་སྒོ་གསུམ་པོ་དེ་གས་ད་རང་གི་རྒྱུད་ཀྱི་ལུས་ངག་ཡིད་གསུམ་པོ་དེ་དབྱེར་མི་ཕྱེད་པ་ཕྱིན་པས་ད་ནམ་ཞིག་ནས་དབྱེར་མི་ཕྱེད་པ་ཕྱིན་པ་ཅིག་ཡོང་གི་རེད་བ། ད་འདི་ང་ཚོ་ཡག་པོ་ཞིག་ཡོང་གི་འདུག་ག་སྒྲོལ་བསྟོད་21་དེ་གས་གང་གའི་མགོ་དེ་གས་ཕྱག་འཚལ་ལོ་དེ་གས་གཉིས་ལ་ཕྱེ་བ་རེད་བ། རྒྱུ་མཚན་ག་རེ་ཟེར་ན། ང་རང་ཚོས་རྗེ་བཙུན་སྒྲོལ་མ་ཅིག་བསྒོམས་པ་ཡིན་ན། སྒོམ་བསྡད་པའི་ཁ་ཐུག་དེ་རྗེ་བཙུན་སྒྲོལ་མ་ལ་ང་རྒྱལ་བསྟེན། གསལ་སྣང་བསྟེན། འདུག་བྱས་ཏེ་ཐུན་མར་གྲོལ་ཚར་དུས་ཡང་ང་རྒྱལ་གསལ་སྣང་མེད་པ་བྱས་སོ་སོ་པའི་ཐ་མལ་པ་རང་བསྟེན་བསྡད་ཡ་དེ་འགྲིག་གི་ཡོད་མ་རེད། ག་དུས་ཡིན་ནའི་ལས་རྗེ་བཙུན་སྒྲོལ་མ་དང་སྒོ་གསུམ་གྱི་ཐོག་ནས་མཉམ་དུ་བསྡད་ཆོག་ལ་ཡ་ང་རྒྱལ་གསལ་སྣང་བརྟན་པོ་དགོས་བསྡད་ཡ་ཅིག་དེ་བཤད་བསྡད་ཀྱི་ཡོད་རེད་པ། འོ་དེ་ཕྱག་འཚལ་ལོ་ཟེར་དགོས་དེར་འདུག་དེ་གཅིག་བཤད། ཕྱག་འཚལ་ལོ་ཟེར་དུས་བཤད་གཞི་ལ་དྲན་རྒྱུ་བཤད། ད་སུ་ལ་ཕྱག་འཚལ་ག་ཟེར་གྱི་འདུག་ན། ད་འདི་ཚིག་ཕྱི་མ་འདི་ག་རེད། ཕྱག་འཚལ་བྱས། སུ་ལ་འཚལ་ག་ཟེར་ན་སྒྲོལ་མ་བྱས། མྱུར་མ་བྱས། དཔའ་མོ། སྒྲོལ་མ་ཟེར་མཁན་ཅིག་འདུག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རིགས་མཐའ་དག་ལས་སྒྲོལ་ཏེ། ད་འདི་གཤམ་པའི་མ་ཞིག་འདུག་ག་འདིའི་མ་དེ་དགག་སྒྲ་ལ་གོ་རྒྱུ་མ་ད། འདི་ཡང་གོ་ཁ་ཁ་རེད། འདི་ཐུན་མོང་བའི་སྣང་ངོ་ལ་ཡང་བུད་མེད་ཀྱི་རྟེན་གསུངས་པ། མ་ཡི་རྟེན་གསུངས་འདི་དེ་འདྲ་ཞིག་ཡང་འདི་ག་རེད་པ། དེ་ལ་གོ་ཤོད་ཀྱི་རེད། སེམས་ཅན་ཐམས་ཅད་ལ་སྡུག་བསྔལ་གྱི་རིགས་མཐའ་དག་ལས་སྒྲོལ་འདོད་མཁན་གྱི་ཐུགས་རྗེའི་བདག་ཉིད་ཅན་གྱི་རྗེ་བཙུན་མ་སྒྲོལ་མ་དེ་བྱས། དེ་ཡང་སྡུག་བསྔལ་རང་བཞིན་དེ་ལས་གྲོལ་ཡོང་དུས་ལོ་ཟླ་བ་གཉིས་ཙམ་འགོར་དུས་ཡག་སོ་ལས་དེ་འདྲ་མ་ཡིན་པ། སྐད་ཅིག་དེ་ཉིད་ལ་ཡང་སྡུག་བསྔལ་རང་བཞིན་དེ་ལས་གྲོལ་ཐུབ་མཁན་གྱི་ཐུགས་རྗེ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དུས། སྒྲོལ་མ་ཟེར་དུས་བརྩེ་བའི་ཡོན་ཏན་དེ་དང་མྱུར་མོ་དང་དཔའ་མོ་ཟེར་ལབ་ཡོང་དུས་ནུས་པའི་ཡོན་ཏན་དེ་བསྟན་གྱི་འདུག་དོ། ཕ་གིའི་ཕྲིན་ལས་སྒྲུབ་སྟངས་ནི་ད་ང་ཚོ་ནམ་རྒྱུན་ཟེར་སྟངས་དེ་རེད། ཕྲིན་ལས་དཔེ་མི་སྲིད་ཀྱི་མྱུར་པོ་ཡོད་རེད་ཟེར་དགོས། རྗེ་བཙུན་སྒྲོལ་མ་ལྷག་པའི་ལྷ་ལ་བསྟེན་ཅིང་དེའི་གཟུངས་སྔགས་བཟླ་ཡག་དང་དེའི་ཡོན་ཏན་བསམ་བློ་བཏང་ནས་སྒྲུབ་པ་བྱས་ན་མྱུར་བ་ཉིད་དུ་སངས་རྒྱས་གོ་འཕང་ལ་ཡང་ཐོབ་ཐུབ་ཀྱི་རེད་ཟེར། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ཅིང་མྱུར་མ་ཟེར་དགོས་དེ་རེད་ད། དེ་ནས་ད་བདུད་འདི་ལ་ཡང་གཉིས་རེད། སྤྱིར་བཏང་ནས་བདུད་ཟེར་ཡག་འདི་བོད་ཀྱི་ནང་ལ་གསུངས་པ་ནང་བཞིན་བྱས་ན་བདུད་ལས་44་ཟེར་ཡག་ཡོད་པ། ག་འདྲས་ཅིག་ལ་བདུད་ལས་ཟེར་གྱི་ཡོད་ཟེར་ལབ་དུས་ཡང་དག་པའི་ལས་ལ་བར་དུ་གཅོད་བྱེད་ཅིག་ལ་ཡང་བདུད་ལས་ཟེར་གྱི་ཡོད་རེད། ཡང་དག་པའི་ལས་ལ་བར་དུ་གཅོད་བྱེད་ཀྱི་ལས་བརྩམས་སྡོད་མཁན་གྱི་བྱེད་པ་པོའི་གཅོད་བྱེད་ཅིག་འདུག་ཨ། ལས་དེ་བརྩམས་སྡོད་མཁན་ཡང་དག་པའི་ལས་དེ་བར་གཅོད་བརྩམས་སྡོད་གང་ཟག་དེ་འདྲ་ཅིག་ཡོང་ཆོག་གི་རེད་བ། འོ་དེ་ལ་བདུད་ཟེར་གྱི་ཡོད་རེད། ཕྱིའི་བདུད་དང་ནང་གི་བདུད་ཟེར་ནས་རིགས་གཉིས་བཤད། ཞིབ་ཚགས་པོ་བྱས་ནས་བསམ་བློ་གཏོང་མཁན་ཡིན་ན་ཕྱིའི་བདུད་དེ་གའི་ནང་གི་བདུད་ལ་བརྟེན་ནས་ཤར་དེ་འདྲ་དེ་ཡིན་པ་རེད། ནང་ལ་ཡང་ཡན་ལག་10་ནང་ཚོ་ཀྱང་ཐོག་མའི་མ་རིག་པའི་བདུད་གཅིག་དང་དེའི་དབང་གིས་བསགས་ཤིང་འཇོག་གི་འཁོར་སྐྱེ་བྱེད་ཀྱི་བདུད་གཅིག་ཀུན་འབྱུང་བདེན་པ་ལས་ཀུན་འབྱུང་ཟེར་ཅིག་ལས་དང་ཉོན་མོངས་ཟེར་ཡག་ཅིག་གི་བདུད་གཉིས་གྲུབ་ཚར་ཙང་དེའི་དབང་གིས་ཕྱི་ལ་ཡང་འདྲ་མི་འདྲ་མང་པོ་ཅིག་ཤར་ཡོང་ཡག་ཅིག་ད་མིའི་གཟུགས་བརྙན་བཟོ་འདྲ་དང་ལྷའི་གཟུགས་བརྙན་བཟོ་འདྲ་འདྲེ་དེ་འདྲའི་གི་གཟུགས་བརྙན་བཟོ་འདྲ་ཁྱི་དེ་འདྲའི་གི་གཟུགས་བརྙན་བཟོ་འདྲ་བྱས་ནས་མང་པོ་ཤར་སྡོད་ཡག་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ཙང་ཕྱི་ནང་ཡོངས་རྫོགས་ལོག་གི་བདུད་རིགས་མཐའ་དག་ལ་བཅོམ་པའི་ཕྲིན་ལས་འཇུག་པར་བྱེད་པ་ལ་ཡང་ཤིན་ཏུ་དཔའ་བརྟན་པ་དེ་སུ་རེད་ཟེར་ན་རྗེ་བཙུན་སྒྲོལ་མ་རེད་གསུངས་པ་རེད། དཔའ་མོ་ཟེར། འོ་ད་མཚན་དེ་ཡིན། དེ་ལ་ཕྱག་འཚལ་གྱི་ཡིན། ད་ཕྱག་འཚལ་སའི་ཡུལ་དེ་ལྟ། དཔའ་མོ་ཟེར། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། རྗེ་བཙུན་མ་འཕགས་མ་སྒྲོལ་མའི་སྤྱན་ཞེས་རེད་བ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྤྱན་ཞེས། དེ་སྐད་ཅིག་སྐད་ཅིག་ལ་ཡང་སེམས་ཅན་གྱི་ཐུགས་བརྩེ་བ་བྱས་ནས་གཟིགས་སྡོད་མཁན་གློག་ནང་བཞིན་བྱས་ནས། དཔེར་ན་ང་རང་ཚོ་སྡུག་བསྔལ་བའི་སེམས་ཅན་ཅིག་བསྡད་ཡོད་པ་ཡིན་ན་སྐད་ཅིག་དེ་ཉིད་ལ་ཡང་རྗེ་བཙུན་སྒྲོལ་མས་དེ་གཟིགས་ཀྱི་རེད། ཐུགས་བརྩེ་མྱུར་པོ། ཐུགས་བརྩེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཙམ་དུ་མ་ཟད་པར་ཐུགས་བརྩེ་དེ་མྱུར་པོ་རེད། མཚམས་མཚམས་ལ་ཅིག་མ་གཏོགས་མེད་དེ་འཇོག་གསུངས་ཏེ་དེ་འདྲ་མ་ཡིན་པ། རྣམ་འགྲེལ་གྱི་དབུ་དེ་ལོངས་སྐུའི་ཡོན་ཏན་དེ་བཤད་ཡོང་དུས་ཀུན་ཏུ་བཟང་པོ་ཟེར་བ། ཀུན་ཏུ་བཟང་པོ་དེ་དུས་ཀུན་ཏུ་བཟང་པོ། རྣམ་པ་ཀུན་ཏུ་བཟང་པོ། བྱ་བ་ཀུན་ཏུ་བཟང་པོ་ཟེར་ཞིག་བཤད་བསྡད་ཀྱི་ཡོད་པ། འོ་ད་དུས་ཀུན་ཏུ་བཟང་པོའམ་རྣམ་པ་ཀུན་ཏུ་བཟང་པོ། བྱ་བ་ཀུན་ཏུ་བཟང་པོ་དེ་ཆགས་བསྡད་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མའི་ཐུགས་རྗེའི་སྤྱན་ཞེས་རེད་བ། སྡུག་བསྔལ་བའི་སེམས་ཅན་ག་འདྲས་འདུག་ནི་ལ་དེ་ལ་སྐད་ཅིག་དེ་ཉིད་ལ་ཡང་གཟིགས་ཐུབ་མཁན། རྗེ་བཙུན་སྒྲོལ་མས་བྱང་ཆུབ་ཏུ་ཐུགས་བསྐྱེད་ནས་ཐུགས་སྦྱོང་སྟངས་དེ་ག་འདྲས་བྱུང་སོང་ཟེར། སྐར་མ་འདི་འདྲ་ཅིག་ནང་ལ་འགྲོ་བ་འདི་ག་ཚོད་ཅིག་འདྲེན་མ་ཐུབ་ཡིན་ན་ང་ལྟོ་ཟ་གི་མེད། གཉིད་ཉལ་གི་མེད། དེ་འདྲས་ཀྱི་དམ་བཅའ་བཞག་ཅིག་ཐུགས་བརྩེ་སྟངས་དང་སྟོབས་ཤུགས་དང་བརྩོན་འགྲུས་ཀྱི་སྐྱེད་སྟངས་དེ་དེ་འདྲས་ཤིག་སྐྱེས་སོང་ངོ་། དེའི་སྟོབས་ཀྱིས་སངས་རྒྱས་ནས་སེམས་ཅན་གྱི་དོན་མཛད་སྟངས་དེ་སྔར་སློབ་པ་ལ་ང་གནས་སྐབས་སུ་ཐུགས་བསྐྱེད་སྨོན་ལམ་ནང་བཞིན་བྱས་ནས་ཡོང་གི་ཡོད་ཙང་། འོ་ད་དེ་རེད་ཡོད་གསུངས་པ། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར་ནས་འོ་དེ་ལྟ། གློག་དེ་འཁྱུག་ཡོང་དུས་སྐད་ཅིག་སྐད་ཅིག་ལ་ད་ག་འཁྱུག་ཡོང་གི་རེད་པ། ད་ང་ཚོ་འདིར་སྡུག་བསྔལ་བའི་སེམས་ཅན་གྱི་སོ་ཐར་དེ་འདྲས་ཅིག་དེ་ཚོ་རྗེ་བཙུན་སྒྲོལ་མའི་ཐུགས་བརྩེ་དེ་ང་ཚོ་གང་ག་ལ་ཁྱབ་ཁྱབ་པ་བསྡད་ཤག་ཅིག་འོ་དེ་རེད་མ་གཏོགས་ཅིག་གི་འགོར་པོ་དེ་ཡོད་མ་རེད་གསུངས་པ་རེད། སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། ད་ནི་རྐང་པ་གསུམ་པོ་ཞིག་འདུག་ཨ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་ཟེར་འདུག་ཨ། འདི་རྗེ་བཙུན་སྒྲོལ་མ་ག་འདྲས་སུ་བྱུང་ཡོད་མེད་ཀྱི་ངེས་དོན་གྱི་བཤད་པ་དེ་རེད། ད་གིན་ང་ཚོ་བུ་མོ་ཡེ་ཤེས་ཟླ་བ་ལ་སྐུ་སྐྱེ་བ་བཞེས་པ་ནས་བཟུང་སྟེ་བྱང་ཆུབ་ཏུ་ཐུགས་བསྐྱེད་པ་རེད་ཟེར་ཡག་གི་ཐུན་མོང་བའི་སྣང་ངོའམ་དྲང་དོན་ཚིག་གི་བཤད་པ་ཅིག་དེ་འདྲ་ཅིག་བདམས་པ་རེད་པ། ད་ངེས་དོན་རང་གི་བཤད་པ་བྱས་ན་འདི་འདྲ་རེད་ད། འཇིག་རྟེན་གསུམ་མགོན་ཟེར་ཡག་འདི་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ཀྱི་མཚན་རེད། ད་འཇིག་རྟེན་གསུམ་པོ་དེ་ང་ཚོ་དཀའ་ལས་ཁག་པོ་ཡོད་མ་རེད། ཁམས་གསུམ་པོ་དེ་ལ་གོ་ཤོད་ཀྱི་རེད། འདོད་པ་བྱས། གཟུགས་བྱས། གཟུགས་མེད། དེ་གའི་ཐམས་ཅད་ལོ་གང་ག་ལ་ཡང་ཐུགས་རྗེ་མཉམ་པ་ཉིད་དུ་གཟིགས་ནས་ཉི་མ་ལྟ་བུ་གཅིག་གི་སྟེང་ནས་དེ་ལྟར་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་འགོད་ཡག་གི་དོན་དག་མཛད་ཡིན་ནི་སོང་ཙང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཞེས་ནས་འཇིག་རྟེན་གསུམ་མགོན་ཞེས་ནས་སྤྱན་རས་གཟིགས་ཀྱི་མཚན་དེ་བྱས། ད་སྤྱན་རས་གཟིགས་ཀྱི་ཞལ་རས་དེ་པདྨའི་གཟུགས་སུ་བཀོད་བཞག་རེད། འཇིག་རྟེན་གསུམ་མགོན་ཆུ་སྐྱེས་བྱས། ཆུ་སྐྱེས་ཟེར་ནས་པདྨ་ཡིན་པ། པདྨའི་གཟུགས་སུ་ཕར་བཀོད། པདྨ་འདི་གེ་སར་བྱེ་བ་འབུམ་ཕྲག་མང་པོ་ལས་ཨ་ནི་རྗེ་བཙུན་སྒྲོལ་མ་བྱུང་བ་རེད། སྤྱན་རས་གཟིགས་ཀྱི་ཞལ་རས་དེ་པདྨའི་གཟུགས་སུ་ཕར་བཀོད། པདྨ་དེའི་གེ་སར་ཟེར་དུས་ཟེའུ་འབྲུ་རེད་བ། ཟེའུ་འབྲུ་བྱེ་བ་འབུམ་ཕྲག་མང་པོའི་དཀྱིལ་ནས་རྗེ་བཙུན་སྒྲོལ་མ་འཁྲུངས་པ་རེད་ཟེར། ད་ནི་ངེས་དོན་གྱི་བཤད་པ་འདི་རེད། འདི་འདྲ་རེད་ཤག་སྤྱན་རས་གཟིགས་དེ་འོད་དཔག་མེད་ཀྱི་ཐུགས་སྲས་ཀྱི་ནང་ནས་གཙོ་བོ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ཡོད་དེ། བདེ་བ་ཅན་གྱི་ཞིང་ཁམས་དེ་སངས་རྒྱས་འོད་དཔག་མེད་ཀྱི་ཞིང་ཁམས་ཆགས་བསྡད་ཡོད་རེད་པ། ད་བདེ་བ་ཅན་གྱི་ཞིང་ཁམས་སྐྱེ་ཡག་ལ་སྨོན་ལམ་བརྒྱབ་པ་བྱེད་པ་འོད་དཔག་མེད་ཀྱི་གཟུངས་སྔགས་འདྲེན་དགོས་ཡག་ཞིག་རེད་དེ། སྤྱན་རས་གཟིགས་ཀྱི་གཟུངས་སྔགས་འདྲེན་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བར་བྱེད་པ་ལ་ཡང་སྤྱན་རས་གཟིགས་དེ་འགྲེལ་པ་ཅིག་བཏགས་བྱས་དེའི་སྟེང་ནས་འོད་དཔག་མེད་ཀྱི་ཞལ་མཇལ་ཡག་ཅིག་བྱུང་ན་ཡག་པོ་ཅིག་ཡོང་བསྡད་ཡག་ཅིག་རེད་པ། མི་ཆེན་པོར་ཅིག་མཇལ་དགོས་ཀྱི་ཡོད་ན་ཨ་ནི་སྔོན་ལ་ཡང་ ཁོའི་མདུན་ལ་བསྡད་སྡོད་མཁན་གྱི་དྲུང་གཉེར་གྱི་སུ་ནས་གསོལ་དཔོན་གྱི་སུ་ནས་དེ་འདྲས་ཅིག་ཐུགས་ལིས་བྱས་བྱས་དེ་ལ་འགྲེལ་པ་བཏགས་བྱས་དེ་ཡི་སྟེང་ནས་མི་ཆེན་པོའི་མདུན་དེ་ཕར་སླེབས་རྒྱུ་རེད་མ་གཏོགས་ཅིག་ཐད་ཀར་ཕར་ཁོ་ཆེན་པོ་དེ་མདུན་ལ་སླེབས་ཡ་དེ་དཀའ་ལས་ཁག་པོ་འདུག་ག། དེ་སོང་སྔོན་ལ་ཡ་སྤྱན་རས་གཟིགས་ལ་ཡ་འགྲེལ་པ་ཅིག་བཏགས། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་བགྲངས། སྤྱན་རས་གཟིགས་སྐུ་བསྒོམ། གཟུངས་སྒྲུབ། ཐུགས་ཀྱི་རྟོགས་པ་དེ་གའི་མར་ཕོབ་ཞུས། ད་ལས་ཀ་གསུམ་པོ་དེ་འོ་དེ་རེད། དེ་འདྲ་ཅིག་གི་ཐོག་ནས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡ་ཅིག་ཆགས་བསྡད་ཀྱི་འདུག་ག། ད་ལྷག་པར་དུ་ཨ་འདྲས་ཟེར་ད། ཕར་ཕྱིན་སེམས་བསྐྱེད་ནང་ལ་ཡང་སེམས་བསྐྱེད་ཚུལ་དེ་ལ་ཡང་གསུམ་ཕྱེ་སོང་ངོ་། མཉན་པར་འདོད་པའི་སེམས་བསྐྱེད་གཅིག་བྱས། རྒྱལ་པོར་འདོད་པའི་སེམས་བསྐྱེད་གཅིག་བྱས། དེ་ནས་རྫི་བོར་འདོད་པའི་སེམས་བསྐྱེད་བྱས་ནས་སེམས་བསྐྱེད་ཚུལ་དེ་ལ་ཡང་གསུམ་ཕྱིན་པ་རེད། སེམས་བསྐྱེད་དངོས་གཞི་སྐྱེ་ཡོང་དུས་དེ་འདྲ་ཡོད་ཀྱི་མ་རེད་དེ། བྱང་ཆུབ་སེམས་དཔའི་ཐུགས་འབྱོངས་པའི་ཁ་ཐུག་གི་ཀུན་སློང་འཕེན་པ་བསྟེན་ཚུལ་ལ་ཡང་མི་འདྲ་བ་གསུམ་ཡོད་ས་ཞེས་པ། ད་དེའི་ནང་ནས་ཕྱུགས་རྫི་འདོད་པའི་སེམས་བསྐྱེད་ཟེར་ཡ་དེ་མཚན་གཞི་མར་བཞག་ཡོང་དུས་འཕགས་པ་སྤྱན་རས་གཟིགས་ཀྱི་བྱང་ཆུབ་ཀྱི་ཐུགས་སྦྱོང་ཚུལ་གྱི་ཐུགས་སྦྱོང་གི་རིམ་པ་དེ་རེད། མཚན་གཞི་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སེམས་བསྐྱེད་ལྟ་བུ་ཞིག་ནས་དེ་འདྲའི་བཞག་བསྡད་ཀྱི་ཡོད་པ། ད་སྤྱན་རས་གཟིགས་དེ་འདྲ་ཞིག་རེད་ཤག། སྔར་རྒྱལ་བ་འོད་དཔག་མེད་སྐུ་མདུན་ལ་ཡང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བྱས་ལོ་ཟླ་བ་དུས་ཚོད་བཟོས་ནས་དེ་འདྲ་ཞིག་ཁ་ཐུག་ལ་ཡང་ངས་སེམས་ཅན་གཅིག་ཀྱང་མ་ལུས་པར་སངས་རྒྱས་ཀྱི་ས་ལ་འགོད་ཐུབ་པ་གཅིག་དང་འཇིག་རྟེན་ཁམས་འདི་སྟོང་པ་ལ་འགྲོ་ཐུབ་པ་གཅིག་ངས་འབད་རྩོལ་བྱེད་ཀྱི་ཡིན། དཀའ་ལས་རྒྱག་གི་ཡིན་ཞེས་ནས་དེ་འདྲའི་ཐུགས་བསྐྱེད་བྱས་ཁོ་རང་རི་བོ་པོ་ཏ་ལ་ལ་ཕར་ཕེབས་བྱས་ཤོག་ཅིག་སྒོམ་བསྙེན་སྒྲུབ་གནང་འདུག་ག། ཟས་དང་ཉེ་དུ་དང་གོས་ལ་སོགས་པ་དེ་འདྲ་དང་གཏམ་དང་ཚེ་དང་དེ་འདྲའི་གི་སྐད་ཆ་དེ་གི་གང་ག་རྒྱང་ཐག་རིང་ཐག་ཆོད་ཕར་བཏང་བྱས་རྦད་དེ་སྤངས། མཐའ་གཅིག་ཏུ་སེམས་ཅན་གྱི་དོན་དག་ལ་ཡ་སྟོང་ཉིད་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་སྒོམ་བྱས་འདུག་བྱས་ནས་ལོ་མང་པོ་སྒོམ་བྱས། ཨ་ནི་གང་ཚང་ཅིག་ནས་སྤྱན་རས་གཟིགས་ཁོ་རང་གིས་ད་ལྟ་ཧ་ལམ་འཇིག་རྟེན་ཁམས་སྟོང་པ་ཡོད་བསམ་བསམ་རེ་བྱས་བྱས་དགོངས་པ་དེ་འདྲ་བཞེས་བྱས་འཇིག་རྟེན་ཁམས་དེ་ལ་ཕར་ཅིག་གཟིགས་འགྲོ་དུས་སེམས་ཅན་སྔར་ལས་ཀྱང་མང་རེ་ཅིག་དང་སྔར་ལས་ཀྱང་སྤྱོད་པ་མར་ཐུར་ཕྱིན། བསྐལ་པ་མར་མར་སྙིགས་སྙིགས་འགྲོ་ཡ་ཅིག་ཁ་ཐུག་སླེབས་ཡོང་དུས་སེམས་ཅན་ཐམས་ཅད་ཀྱི་བྱེད་སྤྱོད་དེ་གའི་ངན་ངན་འགྲོ་བསྡད་ཡ་ཅིག་དང་སྡུག་སྡུག་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག། ཨ་ནི་བསྐྱར་དུ་ཡང་རིག་པ་དྲན་སྐྱོར་ཅིག་བརྒྱབ་བྱས་ཡང་དམ་བཅའ་བཞག་ནས་ངས་འདི་ནས་བྱས་དུས་ཚོད་འདི་འདྲ་ཅིག་བར་དུ་ཏིང་ངེ་འཛིན་སྒོམ་གྱི་ཡིན། དུས་ཚོད་རིང་པོ་བར་དུ་སྙོམས་པར་ཞུགས་ཀྱི་འདུག་ག། དེ་ནས་ཡང་འཇིག་རྟེན་ཁམས་ལ་ཕར་ཅིག་གཟིགས་ཡོང་དུས་སྔར་ལས་ཀྱང་སྤྱོད་པ་ངན་རེ་ཕྱིན། སེམས་ཅན་མང་རེ་ཕྱིན། འཇིག་རྟེན་ཁམས་དུ་སྔ་མོ་ཚེ་བརྒྱ་ཕྲག་མང་པོ་སྡོད་ཐུབ་མཁན་འདྲ་ཡིན་ནའི་ཚེ་ཐུང་རེ་ཕྱིན། ཉོན་མོངས་མང་རེ་ཕྱིན། བྱེད་སྤྱོད་ངན་རེ་ཕྱིན། དེ་འདྲའི་ཐེངས་མ་གསུམ་ཙམ་བྱས་འདུག་ག། གང་འཚམ་ཅིག་ནས་འཕགས་པ་སྤྱན་རས་གཟིགས་ཐུགས་དཔེ་ཞུམ་ནས་ད་ཐུགས་དཔེ་སྐྱོ་ནས་ཕམ་ནས་ད་ལྟ་ངས་སེམས་ཅན་གྱི་དོན་ཁྱོན་ནས་ཡོང་ས་མ་རེད་བསམ་སར་ཕྱིན། ད་འདི་ལས་ཨ་ལས་རང་ཉིད་གཅིག་པུ་ཞི་བའི་དབྱིངས་ལ་མྱ་ངན་ལས་འདའ་ཞིང་འདི་དགའ་སར་བྱས་མ་གཏོགས་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ཟེར་དེ་མི་ང་འདྲ་བའི་ཁྱོན་ནས་འབྱུང་ས་མ་རེད་བསམ། ཨ་ནི་ཐུགས་བསྐྱེད་རྦད་དེ་ད་དཔེ་ཉམས་པ་རེད། ད་དེ་ཉམས་ཡོང་དུས་འཕགས་པ་སྤྱན་རས་གཟིགས་ཀྱི་དབུ་འདི་སྟོང་ལ་གས་འདུག་བ། འདིའི་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་དང་པོ་དང་པོ་དེ་ཐུགས་བསྐྱེད་པའི་ཉིན་ཀ་དེ་སེམས་ཅན་ཐམས་ཅད་ལ་ཇི་སྲིད་སངས་རྒྱས་གོ་འཕང་ལ་འགོད་མ་ཐུབ་པ་དེ་སྲིད་བར་དུ་ངས་དམ་བཅའ་དེ་དོར་གྱི་མེད། གལ་སྲིད་དམ་བཅའ་དེ་དོར་སོང་ན་ངའི་མགོ་བོ་ཚལ་པ་སྟོང་དུ་གས་ཐུབ་ཡ་གཅིག་དང་ལག་པ་ཐོག་སྟོང་ཕྲག་མང་པོ་ཕར་གས་འགྲོ་ཡ་གཅིག་དེ་འདྲས་ཅིག་གདེང་དུ་བཅོས་ནས་གདེང་སྟོབས་བཅོས་ནས་དེ་འདྲས་གནང་འདུག་བ། ད་ད་ལྟ་དམ་བཅའ་དོར་བ་རེད་བ། དམ་བཅའ་དོར་འགྲོ་གི་ཡོད་ཙང་འཕགས་པ་སྤྱན་རས་གཟིགས་ཀྱི་དབུ་དེ་དབུ་སྟོང་ཕྲག་མང་པོར་ཕར་གས་སོང་བ་རེད། དེ་འདྲའི་ཁ་ཐུག་ལ་བླ་མ་འོད་དཔག་མེད་བྱོན་བྱས་ཨ་ནི་བུ། ཁྱེད་རང་གི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་དམ་བཅའ་དོར་བ་དེ་རྩ་བ་ཉིད་ནས་ལེགས་ཀྱི་ཡོད་མ་རེད། དམ་བཅའ་དོར་རྒྱུ་ཕར་བཞག་ནས་ད་དུང་དེ་བས་ཀྱང་བརྟན་ལ་བཏང་བྱས་དམ་བཅའ་ཡག་ཅིག་རེད་མ་གཏོགས་ཅིག་གི་དམ་བཅའ་དོར་ཡག་རྩ་བ་ཉིད་ནས་ཡོད་མ་རེད་དེ་གསུངས་འདུག་བ། ད་དབུ་དེ་དེ་ཚོ་གང་ག་སྟོང་ཕྲག་མང་པོ་ཕར་གས་བསྡད་རེད། བླ་མ་འོད་དཔག་མེད་ཀྱིས་བྱིན་གྱིས་བརླབས་བྱས་ཐུགས་ཀ་ནས་འོད་ཟེར་ཞིག་འཁྲུངས་ཡོང་དུས་འཕགས་པ་སྤྱན་རས་གཟིགས་ཀྱི་དབུ་སྟོང་ཕྲག་གཅིག་ཏུ་ཕར་གས་བསྡད་འདུག་དེ་ཞལ་11་ལ་ཚུར་བྱིན་གྱིས་བརླབས་ཤག། ད་ཕྱག་མང་པོ་གས་བསྡད་འདུག་དེ་ཕྱག་1000་ལ་ཕར་བྱིན་གྱིས་བརླབས་ཤག་རེད། བྱས་ཙང་འཕགས་པ་ཐུགས་རྗེ་ཆེན་པོ་ཞལ་11་ཕྱག་1000་སྤྱན་1000་གཟིགས་པ་ཡིན་བ་དེ་རེད། ཨ་ནི་སྤྱན་རས་གཟིགས་ཐུགས་རྗེ་ཐམས་ཅད་སེམས་ཤུགས་དེ་ཡར་འཕར་བྱས་དེ་ནས་སེམས་ཅན་དེ་ག་ལ་ཕར་གཟིགས་ཡོང་དུས་ཤོག་ཅིག་སྤྱན་ཆབ་གཟིགས་ཡོང་དུས་དེ་འདྲའི་སྤྱན་ཆབ་གཟིགས་དེ་འདྲ་གི་དཀྱིལ་ནས་པདྨ་འདབ་མ་1000་དང་དེ་འདྲ་ཅིག་སྐྱེས། འདབ་མ་1000་དང་དེ་དཀྱིལ་ལ་ཡང་གེ་སར་བྱེ་བ་གཅིག་ད་འདི་གྲངས་ཀ་ཆགས་རེད། གེ་སར་བྱེ་བ་གཅིག་ཡོད་དེ་འདྲ་དེ་འདྲ་ཅིག་སྐྱེས། དེའི་དཀྱིལ་དེ་ནས་རྗེ་བཙུན་མ་འཕགས་མ་སྒྲོལ་མ་དེ་བྱུང་བ་རེད། གེ་སར་བྱེ་བའི་ལམ་ནས་བྱུང་མ་ཟེར་བ་དེ་རྒྱུ་མཚན་དེ་ལྟ། ངེས་དོན་གྱི་བཤད་པ་དེ་ཡིན་ད། གེ་སར་བྱེ་བའི་ལམ་ནས་བྱུང་མ་བྱས། དེའི་ཅི་ཡིན་ད། ད་འདི་རྐང་པ་དང་པོ་དེ་ཕྱིན་པ་རེད། ད་ང་ཚོ་རྐང་པ་གཉིས་པ་དེ་གཟིགས་ཤོག་ཨ། ཕྱག་འཚལ། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་བྱས། ད་དངོས་གནས་བྱས་ན་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་གང་བའི་འོད་རབ་འབར་མ་དེ་ལ་ཕྱག་འཚལ་ལོ་ཟེར་ན་ཕྱག་འཚལ་ལོ་ཤམ་ལ་མ་འཁྱེར་བ་ཞིག་རེད། ད་འདི་དོན་གྱི་ཕྱག་དང་འཚལ་ལོ་ཟེར་དགོས་པའི་གོ་དོན་འདི་ང་ཚོ་དོན་གྱི་གོང་ལ་ཞུས་ཚར་ཡིན་པ། འོ་ད་ག་རང་བྱེད། ད་འདི་ཤམ་ལ་མ་ད་ག་རང་གོ་བ་ལེན་རྒྱུ་རེད་མ་གཏོགས་འདི་ཐོས་པ་ཡོད་མ་རེད། འདིར་འདུག་ག་ལྟོས་ཨ། ཕྱག་འཚལ་ལོ་ཟེར་ནས་བཤད་གཞི་ལ་ཡང་དྲངས་རྒྱུ་བྱས། སུ་ལ་ཕྱག་འཚལ་མཁན་ཡིན་པ་ཟེར་ན་སྟོན་ཀའི་ཟླ་བ་ཀུན་ཏུ་བྱས་རེད། སྟོན་ཀའི་ཟླ་བ་ནང་བཞིན། མ་གཞི་བྱས་ན་ཟླ་བ་སྟོན་ཀ་ཤར་གྱི་རེད། དཔྱིད་ཀ་ཤར་གྱི་རེད། དགུན་ཁ་ཤར་གྱི་ག་དུས་ནས་ཤར་གྱི་རེད། རེད་དེ་ད་སྟོན་ཀ་ནམ་མཁའ་ལ་གཡའ་ཆ་ཚང་ཕར་དག་ཟླ་བ་བརྒྱད་པའི་ནང་དུ་བ་དེ་འདྲ་ཡོང་གི་འདུག་ག། སྤྲིན་རྩ་བ་ཉིད་ནས་མེད་པ་བྱས། ནམ་མཁའ་སྟོང་ངོ་ཏིང་ཆགས་བྱས། དེ་འདྲས་ཅིག་ཁ་ཐུག་ལ་ཡ་ཟླ་བ་ཅིག་ཤར་ཡོང་དུས་ཟླ་བའི་འོད་དེ་གཞན་དང་མ་འདྲ་གི་འོད་ཆེན་པོ་ཞིག་སྟེར་རྒྱུ་རེད། སྟོན་ཀའི་ཟླ་བ། ཟླ་བ་འདི་སྤྲིན་དང་ཁུང་ལུ་ལ་སོགས་པ་དེ་ཡང་གང་གིས་མ་བསྒྲིབས་པ། ད་འདི་སྤངས་པའི་ཡོན་ཏན་གྱི་ཆ་ཞིག་བསྟན་ཡོང་གི་འདུག། ཀུན་ཏུ་གང་བ་ཟེར་དུས་རྟོགས་པའི་ཡོན་ཏན་གྱི་དེ་ག་རེད། ཆུད་པ་དེ་རེད། དཔེར་ན་ཚེས་པ་15་ལ་ཡང་ཟླ་བ་ཉ་ཡོངས་སུ་གང་བསྡད་ཀྱི་རེད་པ། སྟོན་ཀའི་ཟླ་བ་སྤྲིན་ལ་སོགས་པ་གང་གའི་གཡའ་དག་པ་ཟེར་ལབ་ཡོང་དུས་སྤངས་པའི་ཡོན་ཏན་བྱས། ཀུན་ཏུ་གང་བ་ཟེར་ལབ་ཡོང་དུས་ཟླ་བ་ཉ་ཚུར་གང་བྱས་སྒོར་སྒོར་ཆ་ཚང་ཧྲིལ་པོ་ཆགས་བསྡད་རེད། ཚེས་པ་8་དང་10་དང་11་ཁ་ཐུག་ལ་ཡང་ཟླ་བ་ཉ་ཆ་ཚང་གང་བསྡད་ཡོད་མ་རེད། ས་དང་པོ་གཉིས་པའི་ཁ་ཐུག་ལ་ཡང་རང་རང་ངོ་སྐལ་གྱི་དྲི་མ་རེ་དང་བྲལ་བསྡད་ཡོད་རེད་དེ་ཆོས་ཐམས་ཅད་ལ་བྱང་ཆུབ་པ་དེ་ཆགས་བསྡད་ཡོད་མ་རེད། ད་འདི་རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་སོ་ཞིག་བསྟན་ཡོང་གི་འདུག་ག། ཀུན་ཏུ་གང་བ་བྱས། དེ་འདྲས་དེ་ཡང་གཅིག་ཙམ་མ་ཡིན་པ་བརྒྱ་ནི་བརྩེགས་པ་བྱས་པ་རེད། དཔེར་ན་ཚེས་པ་1་ནས་ཡར་བྱས་ཟླ་བ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་གཞུག་གུ་ཚེས་པ་15འི་ཁ་ཐུག་དེ་ཟླ་བ་ཆེན་པོ་ཞེ་པོ་ཆགས་བསྡད་རེད། དཀྱིལ་འཁོར་ཆ་ཚང་གང་། ད་ཟླ་བ་གཅིག་པོ་ད་ག་རང་གི་འོད་ཟེར་དེ་འཛམ་བུ་གླིང་ཡོངས་རྫོགས་ལ་གང་ག་ཕར་གསལ་ཐུབ་ཡ་ཅིག་ཡོང་གི་ཡོད་རེད་པ། རྗེ་བཙུན་སྒྲོལ་མའི་ཞལ་རས་དེ་དེ་འདྲའི་ཅིག་ལ་ཕར་བཀོད་བཞག་པ་རེད། རྗེ་བཙུན་སྒྲོལ་མའི་ཞལ་རས་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་དེ་འདྲས་ཀྱི་སྒྲིབ་གཉིས་ཡོངས་སུ་དག་བྱས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་རྣམ་རོལ་རྣམས་ཤར་བསྡད་རྒྱུ་ཅིག་ཡིན་པ། ཟླ་བ་ཁོ་རང་གི་ཉ་ཡོངས་སུ་གང་བར་ཤར་ནས་ཕྱིན་དེ་རྫོགས་དགོས་རྒྱུ་ཡོན་ཏན་ཆ་ཚང་ལ་གང་ག་རྫོགས་བསྡད་ཡོད་རེད་བྱས་ནས། ད་དེ་འདྲའི་ཟླ་བ་དེ་སྐར་མ་སྟོང་ཕྲག་མང་པོའི་ཚོགས་ཀྱིས་རབ་ཏུ་བརྒྱན་པ། གཉིས་པ་དེ་ཚིག་དོན་དུ་བཤད། ད་ང་ཚོས་ངེས་དོན་དེ་འདྲ་ཟེར་གྱི་མིན་འགྲོ། ད་སྒྲུབ་པ་པོ་རྣལ་འབྱོར་པ་བདག་ཟེར་དགོས་རེད་པ། ད་ལྟ་སྒྲོལ་དཀར་ཡིད་བཞིན་འཁོར་ལོའམ་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གོ་འཕང་ཐོབ་འདོད་པའམ་ཐོབ་ཡག་གི་ཆེད་དུ་འབད་དེ་ཉན་གྱི་སྒྲུབ་པ་པོ་རྣལ་འབྱོར་པ་བདག་རྗེ་བཙུན་སྒྲོལ་མ་དེའི་སྐུ་གསུང་གི་གསང་བ་གསུམ་པོ་དེ་དང་ངའི་སྒོ་གསུམ་པོ་དེ་ཀུན་རྫོབ་དོན་དམ་པ་གང་གི་དབང་དུ་བྱས་ན་ཡང་དབྱེར་མི་ཕྱེད་པར་འགྲོ་ཡག་གི་ཆེད་དུ་ང་ཚོས་འབད་འབུངས་བྱེད་དགོས་ཀྱི་ཡོད་རེད་པ། ད་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་ན་ཡོན་ཏན་ངེས་དོན་གྱི་བཤད་པ་དེ་དག་འདི་སྒོམ་ཚུལ་གཅིག་བཤད་དགོས། ད་འདི་སྒྲུབ་ཐབས་ཅིག་རེད། ད་འདི་ཁ་ཐུག་དེ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ་ཟེར་ལབ་ཡོད་སའི་ཁ་ཐུག་དེ་བསམ་བློ་ག་འདྲས་ཤིག་གཏོང་དགོས་རེད་ཟེར་ན་དེ་འདྲས་ཤིག་གཏོང་ཤོག་ཨོ་གསུངས་པ། ད་རང་ཉིད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ང་རྒྱལ་ལ་གནས། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ང་རྒྱལ་དང་གསལ་སྣང་དང་དེ་ཚོ་གང་ག་བརྟན་ཐག་ཆོད་ཅིག་ཕར་བཞག་ཨ་ནི་ང་ཚོ་ཡི་གེ་10པའི་སྔགས་བརྗོད་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཞིག་ཡི་གེ་10པའི་སྔགས་ནི་བཀོད་པའི་ས། འོ་ད་ཡི་གེ་10པའི་སྔགས་དེ་སྐྱོར་བྱས་གང་འཚམ་ཅིག་ནས་ཨ་ནི་རང་གི་གཟུགས་པོ་ལས་ཕྱོགས་བཞི་མཚམས་བརྒྱད་གང་ག་ལ་འོད་ཟེར་མང་པོ་ཕར་འཕྲོས། ད་འོད་ཟེར་དེ་ག་འདྲས་ཅིག་རེད་ཟེར་ལབ་ཡོང་དུས་སྟོན་ཀའི་ཟླ་བ་ཀུན་ཏུ་ཟེར་དེ་འོད་ཟེར་དེ་དཔེ་ལ་སྦྱར་རེད། སྟོན་ཀའི་ཟླ་བ་ནང་བཞིན་གྱི་དཀར་རྐྱང་ཅིག་འོད་ཟེར་ཅིག་སྟོན་ཀའི་ཟླ་བ་ཀུན་ཏུ་ཟེར་ཞུ་བ་དེ་རེད། སྟོན་ཀའི་ཟླ་བ་ཟེར་དེ་འོད་ཟེར་དེ་རེད། ད་ཀུན་ཏུ་ཟེར་ཡ་དེ་ག་རེ་ཟེར་ན། འོད་ཟེར་དེ་དག་ཀུན་གྱི་སྣེ་མོ་ལ་ཟེར་ཞིག་ཀུན་གྱི་སྣེ་མོ་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་རེ་རེ་བཞུགས་བསྡད་པའི་བསམ་བློ་གཏོང་རྒྱུ་རེད། ཀུན་ཏུ་ཟེར་ཞུ་བ་དེ་རེད། སྟོན་ཀའི་ཟླ་བ་ཀུན་ཏུ་ཟེར་འདི་རེད་འདུག་སྟོན་ཀའི་ཟླ་བ་ཟེར་དུས་རང་གིས་རྗེ་བཙུན་སྒྲོལ་མ་བསྒོམ་བྱས་གཟུངས་སྔགས་བཟླས་པ་ལ་བརྟེན་ནས་འོད་ཟེར་ཕྱོགས་བཅུ་ལ་འཕྲོས་ཏེ་འགྱོ། དེའི་འོད་ཟེར་དེ་དཀར་ལོས་རེད་དེ། སྟོན་ཀའི་ཟླ་བ་དེ་དཀར་རྐྱང་ཅིག་ད་ང་ཚོ་སྟོན་ཀ་ནམ་མཁའ་ལ་གཡའ་དག་པའི་ཁ་ཐུག་ལ་ཡ་ཟླ་བ་དཀར་རྐྱང་ཅིག་ཡོང་གི་འདུག་བ། ད་འོད་ཟེར་རེ་རེའི་སྣེ་མོ་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་རེ་རེ་དང་དེ་ཀུན་ཏུ་ཟེར་དེ་རེད། འོད་ཟེར་དེ་དག་ཀུན་གྱི་སྣེ་མོ་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་རེ་རེ་བསམ་བཏང་རྒྱུ་རེད། ཀུན་ཏུ་ཟེར་དེ་བྱས། ད་གང་བ་ཟེར་འདུག་བ། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་ཟེར་འདུག་བ། གང་བ་ཟེར་དེ་ག་རེ་ཟེར་ན་སྒྲོལ་དཀར་ཡིད་བཞིན་འཁོར་ལོ་རེ་རེའི་ཕྱག་ནང་ལ་ཡང་བདུད་རྩི་དཀར་པོས་གང་དེ་འཇུག་གི་བུམ་པ་རེ་བསྣམས་བསྡད་པ། གང་བ་ཟེར་དེ་བདུད་རྩི་དཀར་པོས་གང་བའི་བུམ་པ་དེ་རེད། དེ་འདྲ་ཞིག་བསྣམས་བསྡད་པ་ཅིག་གསལ་བཏབ། དེ་ནས་བསྐྱར་དུ་རང་ཉིད་ཀྱིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གཟུངས་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དེ་ཡང་བསྐྱར་ངོ་བཟླས་པ་ལ་བརྟེན་ནས་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡིན་ནའི་མར་བུམ་པ་དཀར་པོ་དེ་རང་ཉིད་ལ་མར་དབང་བསྐུར་ནས། ཡི་གེ་ནང་ལ་ཡོད་དེ་འཇོག་གི་བདུད་རྩི་དཀར་པོ་དེ། ད་འདི་བདུད་རྩི་དེ་ཡེ་ཤེས་ལྔའི་རང་བཞིན་ལ་བསམ་བློ་བཏང་ཤེས་ན་འགྲིག་གི་རེད་བ། ཡང་ན་དཀར་པོ་ཟླ་བའི་རང་བཞིན་ལ་བསམ་བློ་བཏང་ཡོང་དུས་བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་དེ་རེད། སེམས་དཔའ་སེམས་མ་ཟླ་བའི་རང་བཞིན་ལ་བྱང་ཆུབ་ཀྱི་སེམས་ཅན་ཐབས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་དེ་ནས་རྩལ་བཅུད་བྱས། ད་འདིའི་བུམ་པ་གང་དེ་དེ་རང་ཉིད་ལ་མར་དབང་བསྐུར། དེ་དབང་བསྐུར་བ་ལ་བརྟེན་ནས་སྤྱི་གཙུག་ནས་མར་ཕྱིན་ནས་ཆ་ཚང་ཡར་གང་བརྒྱ་ནི་བརྩེགས་པ་ཟེར་དེ་རེད། འོ་དེ་ཆ་ཚང་ཡར་བརྩེགས་བྱས་བརྒྱ་ཕྲག་མང་པོ་བདུད་རྩི་ཡར་བརྩེགས་ནས། འོ་དེ་ཡར་གང་། དེ་གང་བ་ལ་བརྟེན་ནས་རང་གི་རྒྱུད་ལ་ཡོད་དུ་འཇོག་གི་སྒོ་གསུམ་ཉེས་སྤྱོད་སྡིག་སྒྲིབ་དང་བཅས་པ་བརྒྱ་ཕྲག་མང་པོ་ཕར་དག་ད་འདི་སྡིག་སྦྱོང་སྐོར་ཡག་པོ་ཞིག་བཤད་དགོས། ད་གང་བ་བྱས། བུམ་པ་གང་བ་དེ་བྱས། དེའི་མར་དབང་བསྐུར། དེ་བརྒྱ་ནི་ཟེར་ཏེ་བརྒྱ་འདི་མི་མཐུན་ཕྱོགས་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་བསགས་བཞག་གི་སྡིག་སྒྲིབ་དེ་ག་ལ་བསམ་བློ་བཏང་ཤེས་ན་འགྲིག་གི་འདུག་བ། དེ་འདྲས་བརྒྱ་ཕྲག་མང་པོ་ཕར་དག་སོང་བསམ་བསམ་བློ་བཏང་། དེ་ནས་ཨ་ནི་བརྩེགས་པ་ཟེར་ལབ་དུས་རང་གི་ལུས་སྤྱི་གཙུག་ནས་རྐང་མཐིལ་ཕར་ཕུད་དུ་བདུད་རྩི་དེ་ག་ཡར་བརྩེགས་ནས། བརྩེགས་ཟེར་དེ་འདི་ང་ཚོ་ཙོང་གི་འགྲོ་སྟངས་ལ་བྱེད་རེད་མ་གཏོགས་ཅིག་གང་བྱས། རང་གི་གདོང་དེ་ལུས་ལ་སྦྱར། ལུས་ཀྱིས་མཚོན་པའི་སྒོ་གསུམ་པོ་དེ་དང་རྗེ་བཙུན་མའི་སྐུ་གསུང་ཐུགས་གསུམ་པོ་དེ་དབྱེར་མེད་དུ་ཕྱིན་སོང་བསམ་བསམ་བློ་བཏང་། དེ་ལྟར་ཕྱིན་པ་ལ་བརྟེན་ནས། ད་ད་གིན་ངས་སྐར་མ་སྟོང་ཕྲག་མང་པོའི་དཀྱིལ་ལ་ཟླ་བ་དེ་ཤར་ཡོང་དུས་གཟི་བརྗིད་དེ་ཉམས་ཡོད་རེད་བྱས་ནས་ཟེར་ཅིག་བཤད་སོང་ང་། ད་ད་རེས་འདི་སྐར་མ་དེ་ག་པར་སྦྱར་རྒྱུ་རེད་ཟེར་ན། རྗེ་བཙུན་མ་འཕགས་མ་སྒྲོལ་མའི་སྐུ་གསུང་ཐུགས་ཀྱི་གསང་བ་གསུམ་པོ་དེ་གས་དང་སྒྲུབ་པ་པོ་རྣལ་འབྱོར་པ་བདག་གི་སྒོ་གསུམ་པོ་གཉིས་པོ་དེ་དབྱེར་མེད་དུ་ཕྱིན་པ་སོང་ཙང་སྐར་མ་དེ་མཚན་བཟང་པོ་32དེ་དཔེ་བྱད་80དཔེ་ལ་ཕྱིན་པ་རེད། ཟླ་བ་ཤར་ཡོང་དུས་སྐར་མ་སྟོང་ཕྲག་མང་པོས་རབ་ཏུ་བརྒྱན་པ་ནང་བཞིན་ང་རྗེ་བཙུན་མའི་གོ་འཕང་ཐོབ་ཙང་མཚན་བཟང་པོ་32དེ་དཔེ་བྱད་80ས་རབ་ཏུ་བརྒྱན་སོང་ཟེར། ད་དེ་འདྲའི་བརྒྱན་པའི་ཐོག་ནས་སྐུ་གཟི་བརྗིད་ཀྱིས་འབར་ནས་འོད་རབ་འབར་མ། འོད་རབ་ཏུ་འབར་མ་དེ་འདྲའི་ཅིག་སྒང་ལ་ཕྱིན་སོང་བསམ་ས། འོ་དེ་ངེས་དོན་གྱི་བཤད་པ་དེ་རེད། ད་འདི་ང་ཚོ་དེ་འདྲ་ཞིག་བསམ་བློ་ཞིག་གཏོང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་འདི་འདྲ་རེད་དོ། ད་ནི་ང་ཚོ་འདི་འདྲ་གི་སྒོམ་སྟངས་ཀྱི་རིམ་པའམ་སྡིག་སྒྲིབ་སྦྱོང་སྟངས་ཟེར་ནའི་འདྲ་དྲུག་པོ་གཅིག་ད་ནི་ང་ཚོ་མར་བསམ་བློ་ཞིག་བཏང་བ་རེད་བ། འདི་ག་འདྲ་བྱུང་བ་རེད་ཟེར་དུས་འདི་འདྲ་རེད་ཤག་སྔར་རྒྱ་གར་ལ་ཡང་བྲམ་ཟེའི་སློབ་དཔོན་གཅིག་དང་དེ་ལ་སློབ་མ་500འདུག་ག་ད་གང་ཚང་ཕྱིན་ནས་བྲམ་ཟེའི་སློབ་དཔོན་དེ་ལ་ཡང་མཛེ་ནད་ཞིག་ཕོག་བྱས། གང་ཚང་གང་ཚང་ནས་མཛེ་ནད་འདི་སློབ་མ་དེ་ཚོ་ལ་མར་འགོས་བྱས་སློབ་མ་500ཆ་ཚང་ལ་ཡང་མཛེ་ནད་ཕོག་འདུག་ག་ད་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་འདུག་བ། ཨ་ནི་བྲམ་ཟེ་དེ་གའི་གང་གས་དོར་ཁོང་ཚོ་པའི་ཟུར་དུ་ཕར་གཡོལ། ཨ་ནི་ཁོང་ཚོ་ཐབས་ཤེས་རེ་བྱས་མེད་དུས་ད་སྤྲང་ལ་གྱུར་ཤག་སྤྲང་པོ་ཆགས་འདུག་བ། ཁོང་ཚོ་སློང་ག་འགྲོ་རྒྱུ་བྱས་ཤག་ད་སོ་སོ་སློང་ག་ལ་ཉི་མ་མང་པོ་ཕྱིན་རེ་ཕྱིན་ལུང་པ་གཅིག་ནས་ལུང་པ་གཞན་དག་ཅིག་ལ་ཕར་འགྲོ་སའི་ལམ་ཁ་ཅིག་སྒང་ནས་རྗེ་བཙུན་སྒྲོལ་མའི་རྡོ་སྐུ་གཅིག་རྙེད་འདུག་བ། རྡོའི་སྐུ་བྱས་ཞལ་དབྱིབས་དེ་ཚོ་གང་ག་ཚ་པོ་ཞེ་པོ་ཅིག་ད་བཟོ་བོ་མཁས་པ་ཅིག་གིས་བཞེངས་ཤིག་ཡོད་མེད་འགྲོ་བསམ་བསམ་ནས་དེ་འདྲའི་གི་རྡོ་སྐུ་གཅིག་རྙེད་འདུག་བ། འདི་སློབ་དཔོན་དེ་འདི་རྗེ་བཙུན་སྒྲོལ་མའི་རྡོ་སྐུ་རེད་བྱས་ནས་ཨ་ནི་ཁོང་ཚོ་དེ་ཡར་བསྒྲུགས་གཙང་མ་ཡག་པོ་ཞིག་བཀྲུས་མཐོ་པོར་ཅིག་སྒང་ལ་ཡར་བཞག་བྱས་ཨ་ནི་ཁོང་ཚོ་གསོལ་བ་བཏབ་ཀྱི་འདུག་བ། ད་ང་ཚོ་མཛེ་ན་ཚ་ཟེར་ཐབས་སྡུག་དེ་འདྲ་ཅིག་གི་གྲར་མི་རེ་ནས་བུད་བྱས་ད་ཉིན་རེ་ལྟོ་ཆས་དེ་ཁྱོད་མ་ཁྱོད་ཀྱི་དེ་འདྲའི་གི་གནས་ཚུལ་ཐར་སའི་འུ་ཐུག་ཅིག་སྒང་ལ་ཕྱིན་སོང་། རྗེ་བཙུན་སྒྲོལ་མའི་ཐུགས་རྗེས་གཟིགས་བྱས་ནས་གསོལ་བ་བཏབ་དེ་འདྲ་བྱས་འདུག་རྗེ་བཙུན་སྒྲོལ་མའི་རྡོ་སྐུ་དེ་ཕྱག་ཅིག་འདུག་སེ་བརྐྱངས་བྱས་བདུད་རྩིའི་རྒྱུན་དེ་འདྲ་མར་བཙངས་དགོས་འདུག་བ། དེ་འཛག་པ་ལ་བརྟེན་ནས་འཛག་ས་དེ་ཁ་ཐུག་དེ་རྫིང་བུ་ཆུང་ཆུང་ཆགས་བྱས་བྲམ་ཟེ་500་ཆུད་ཡག་གི་ཨ་ནི་དེ་རྡོ་སྐུ་དེ་གསུང་བྱོན་གྱི་འདུག་ག། ད་ཁྱེད་རང་ཚོ་དེ་ན་ནས་གཟུགས་པོ་དེ་ཆ་ཚང་ཅིག་བཀྲུས་ཡིད་ཚིམ་པོ་ཞིག་ཕར་བཏུང་ཤོག་ནད་དེ་ལས་གྲོལ་གྱི་རེད། ཨ་ནི་ཁོ་ཚོ་དེ་ན་ནས་མར་འཛུལ་བྱས་གཟུགས་པོ་དེ་ཚོ་བཀྲུས་ཁ་ལག་ཏག་ཏག་ཡག་པོ་བཏུང་དེ་འདྲ་བྱས་འདུག་དོན་དུ་ཡང་དོན་དུ་མཛེ་ནད་དེ་གི་ཆ་ཚང་གསོས་པ་ཙམ་དུ་མ་ཟད་སྔར་ལས་ཀྱང་གཞོན་ཤ་ཆགས་པ་ཡིད་དུ་འོང་བ། བདེ་བ་ཕར་ཆགས་བྱས། ཨ་ནི་བསྐྱར་དུ་ཁོ་རང་ཚོ་དང་པོ་ཡོད་སའི་དྲང་སྲོང་སློབ་དཔོན་ཆེན་ནས་ཚོགས་སྡོད་སའི་ལུང་པ་འདི་ལ་ཕར་འགྲོ་གི་འདུག་ག། ད་ང་ཚོ་འདྲ་བྱུང་སོང་། དྲི་སྙིང་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་མཛེ་ཕོག་མ་རེད་པས། ག་འདྲས་བྱས་པ་རེད། ད་འདྲས་རྗེ་བཙུན་སྒྲོལ་མའི་རྡོ་སྐུ་བྱས་བྱས་འདྲས་བྱུང་སོང་དུས་སུ་ལོ་ཨ་ནི་དཔེ་ཧང་རེ་སངས་བྱས་གང་གས་རྗེ་བཙུན་སྒྲོལ་མ་ཟེར་ནས་གང་གས་ག་འདྲས་དེ་འདྲས་ཟེར་ཡ་ཅིག་ཆགས་བསྡད་ཀྱི་འདུག་ག། འོ་ད་ངེས་དོན་གྱི་རིམ་པ་དེ་འདི་རེད། ལོ་རྒྱུས་དེ་སྦྱར་ན། འདི་ཤོ་ལོ་ཀ་གཉིས་པ་དེ་ཡིན་ད། ཕྱག་མཚན་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནས་བརྩེགས་པའི་ཞལ་མང་། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། འདི་ཡིན་ད། ད་འདི་ནས་དེ་གསུམ་པ་ཞིག་འདུག་ག། ཕྱག་མཚན་གསེར་སྔོ་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར། འདི་ཤོ་ལོ་ཀ་གསུམ་པ་དེ་ད་འདི་རེད་འདུག་ག། འདི་ཕྱག་འཚལ་ལོ་ཟེར་དེ་བཤད་གཞི་ལ་ཡ་གྲགས། སུ་ལ་ཕྱག་འཚལ་ག་ཟེར་ན་གསེར་སྔོ་ཆུ་ནས་སྐྱེས་ཀྱི་ཞེས་རེད། རྒྱལ་ཡུམ་ཡིད་བཞིན་འཁོར་ལོ་རྗེ་བཙུན་སྒྲོལ་མ་ཞེས་རེད་པ། འོ་ཁོ་རང་གི་ཞལ་རས་ཀྱི་མདངས་དེ་ག་འདྲས་ཞིག་རེད་ཟེར་ན་གསེར་གྱི་མདངས་ཆགས་པ་གང་ཞིག་ལ་སྔོ་བའི་མདངས་ཅུང་ཟད་ཆགས་འདུག་རྒྱུ་ཅིག་དེ་འདྲས་ཞིག་གསུངས་པ་རེད། གསེར་སྔོ་ཟེར་འོ་དེ་རེད། ད་ཆུ་ནས་སྐྱེས་ཀྱི་ཟེར་དེ་ད་གིན་ང་ཚོ་གཏམ་རྒྱུད་གོང་ལ་ཞུས་ཚར་བ། སྤྱན་རས་གཟིགས་ཀྱི་སྤྱན་ཆབ་ལ་བརྟེན་བྱས་ཆུ་སྐྱེས་ཅིག་སྐྱེས། དེའི་སྟེང་ནས་གེ་སར་ཞི་བ་ལ་བརྟེན་ནས་རྗེ་བཙུན་སྒྲོལ་མ་བྱུང་འདུག་རྒྱུ་དེ་འདྲས་ཅིག་བཤད། ད་ཞལ་རས་ཀྱི་མདངས་དེ་གསེར་སྔོ་ཟེར་འོ་དེ་རེད། འཛམ་བུ་ཆུ་བོའི་གསེར་གྱི་རང་བཞིན་བྱས་ནས་སྔོ་བའི་མདངས་ཅུང་ཟད་ཆགས་འདུག་རྒྱུ་ཅིག་ད་ཞལ་རས་ཀྱི་མདངས་དེ་དེ་འདྲས་ཅིག་ཡོད་གསུངས་པ་རེད། ད་དེ་འདྲའི་གཅིག་པོ་ཅིག་བཤད་དེ་ནི་གལ་མི་འདུག་ཨ། རྐང་པ་གསུམ་པའི་དོན་དག་ད་ག་རེད་ཟེར་ལབ་བཤད་ན་ད་གའི་རྫོགས་པའི་ཟེར་ཆགས་སོང་ང་། ད་འདི་རྗེ་བཙུན་སྒྲོལ་མའི་ཕྱག་མཚན་དེ་རེད། པདྨའི་ཕྱག་ནི་རྣམ་པར་བརྒྱན་མ་ཟེར་གྱི་འདུག་ཨ། སྤྱིར་བཏང་ནས་ཆུ་སྐྱེས་ཟེར་ཡག་དེ་པདྨའི་མིང་རེད། པདྨ་ཟེར་ཡག་དེ་ཆུ་སྐྱེས་ཀྱི་མིང་རེད། ད་འདི་ཆུ་ནས་སྐྱེས་ཀྱི་ཟེར་ནི་ཡང་རྒྱ་མཚོའི་ནང་ལ་སྐྱེས་ཏེ་འཇོག་གི་པདྨ་དེ་མིན་པ་བྱས། སྤྱན་རས་གཟིགས་ཀྱི་ཐུགས་ཀྱི་དམ་བཅའི་དབང་གིས་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་སྙིང་བརྩེ་བའི་དབང་གིས་བྱུང་སྟེ་འཇོག་གི་ཐུགས་རྗེའི་ཆབ་ཟེར་གྱི་རེད་པས། སྤྱན་ཆབ་ཟེར་ཏེ་འཇོག་གཅིག་ཡོད་པ། དེ་ནས་ཡང་སྐྱེས་ཏེ་འཇོག་གི་པདྨའི་སྡོང་པོ་དེ་འདྲས་ཅིག་ཕྱག་ལ་བསྣམས་ཏེ་ཡོད་རེད་གསུངས་པ་རེད། པདྨའི་ཕྱག་ནི་རྣམ་པར་བརྒྱན་མ། འདི་ཕྱག་གཡས་དེ་རེད། ཕྱག་གཡས་དེ་པདྨ་གཅིག་དང་ཕྱག་གཡོན་དེ་བུམ་པ་རེད། དེ་འདྲ་ཞིག་བསྣམས་ཏེ་འདྲ་ཞིག་བསམ་བཏང་དགོས་རེད། པདྨའི་ཕྱག་ནི་རྣམ་པར་བརྒྱན་པ་ཞེས། དེ་འདྲ་ཞིག་གི་རྒྱན་དེ་ཡོད་རེད། རྒྱན་དོར་སུ་དེ་ནི་བསྣམས་ཏེ་ཡོད་རེད། ད་འདི་སྐུ་མདངས་དང་ཕྱག་མཚན་གྱི་རིམ་པར་ཕྱེ་བ་དེ་འདྲ་ཞིག་བྱས། ད་སྐུ་ཡོན་ག་འདྲ་ཡོད་རེད་ཟེར་ན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར་འདི་སྐུའི་ཡོན་ཏན་དེ་རེད། རྗེ་བཙུན་སྒྲོལ་མས་སེམས་ཅན་ཐམས་ཅད་ལ་ཡ་མཆོག་དང་ཐུན་མོང་གི་དངོས་གྲུབ་གང་ག་སྦྱིན་བསྡད་ཀྱི་ཡོད་རེད། ད་ནི་སྦྱིན་ཟེར་ན་ང་ཚོ་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ་ཟེར་དེ་འདྲའི་གཅིག་པོ་ཅིག་མ་ཡིན་པ་བྱས། ང་ཚོ་སྒྲུབ་པ་པོ་ལ་ཡ་ཐུན་མོང་མ་ཡིན་པའི་དངོས་གྲུབ་ཞིག་སྟེར་གྱི་ཡོད་རེད། ག་རེ་དངོས་གྲུབ་སྟེར་གྱི་ཡོད་རེད་ཟེར་ན་མཆོག་དངོས་གྲུབ་སྟེར་གྱི་ཡོད་རེད་ཟེར་ན་སྦྱིན་པ་ཟེར་དེ་གཅིག་རེད། དེ་ནས་རྗེ་བཙུན་སྒྲོལ་མ་ཁོ་རང་སྔར་སློབ་མ་ལམ་གྱི་གནས་སྐོར་ལ་ཡ་དཀའ་ཐུབ་ཤུགས་ཆེན་པོ་ལ་གནས་ཐུབ་མཁན་ཞིག་ཡིན་པ། དུས་ཚོད་འདི་ནས་འདི་གི་བར་དུ་དུས་ཚོད་བཟོས་ནས་འདིའི་ནང་ལ་སེམས་ཅན་འདི་གི་ཚོ་ཞིག་སྒྲོལ་མ་ཐུབ་ཡིན་ན་ང་ལྟོ་ཟ་གི་མེད། གཉིད་ཉལ་གི་མེད་ཟེར་ཞིག་དཀའ་ཐུབ་ཆེན་པོ་ལ་གནས་ཐུབ་མཁན་ཞིག་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ་བྱས། ཚུལ་འདི་ལ་བརྟེན་ནས་འདོད་ཆགས་དང་ད་ཐ་མལ་པའི་སྣང་ཞེན་ལ་སོགས་པ་དེ་ཚོ་གང་ག་ཞི་ཐག་ཆོད་ཅིག་རེད། དཀའ་ཐུབ་ཞི་བ་བྱས། ད་དེ་ནས་ཡོངས་རྫོགས་ལ་གང་ག་ཞི་ཚར་བ། སངས་རྒྱས་གོ་འཕང་ཐོབ་ཚར་བ་ཟེར་ཞིག་དེ་ཡིན་པར་ཐལ། དཀའ་ཐུབ་ཞི་བ་བྱས། ཨ་ནི་བཟོད་པ་མཆོག་ལ་གནས་ཏེ་འཇོག་ད་བཟོད་པ་དེ་ལ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་ཡོད་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཡོད་རེད། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཡོད། བཟོད་པ་གང་ག་ལ་གནས་ཏེ་འཇོག་ཅིག་རེད། བསམ་གཏན་མཆོག་གི་སྤྱོད་ཡུལ་ལ་གནས་ཏེ་ཡོད་རེད་བྱས། ད་དེ་འདྲ་ཞིག་རེད། འདི། ད་ནི་འདི་རྐང་པ་གསུམ་པོ་དེ་ཚིག་འགྲེལ་ར་བྱས་ན་དེ་འདྲ་ཞིག་བྱས། ད་འདི་ནང་ལ་ཡང་སྐུའི་མདངས་དང་ཕྱག་མཚན་དེ་བྱས། སྐུའི་མདངས་འདི་གསེར་ལ་ཅུང་ཟད་སྔོ་བའི་མདངས་ཅན་བྱས། ཨ་ནི་ཕྱག་མཚན་དེ་པདྨ་བསྣམས་ཏེ་ཡོད་རེད། བུམ་པ་བསྣམས་ཏེ་ཡོད་རེད་ཟེར་བྱས། ཐུགས་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དང་དེ་འདྲའི་གི་ཡོན་ཏན་དེ་གའི་བསྟན་ཏེ་ཡོད་རེད་ཟེར་ནས་བསམ་གཏན་ཤེས་རབ་ལ་སོགས་པ་དེ་གའི་བསྟན་ཏེ། ད་དེ་འདྲ་ཞིག་མ་གཏོགས་ཁྱད་མི་འདུག་འདི་ཚིག་དོན་དེ་རེད། ད་དུང་ཁོ་རའི་ངོ་གདོང་རང་ལ་བསམ་བློ་བཏང་ན་དེ་འདྲ་ཞིག་རེད། དེ་ལྟ། ད་འདི་ན་ངེས་དོན་གྱི་བཤད་པ་ལྟར་ན་འདིར་ལྟ། ད་ད་ཉིད་ནང་བཞིན་བྱས་ནས་རང་ཉིད་རྗེ་བཙུན་སྒྲོལ་མ་ལ་གསལ་བའི་ང་རྒྱལ་དང་གསལ་སྣང་དེ་ཨེ་ཐག་ཆོད་བྱས། ད་དེའི་སྐབས་ནས་ཡང་ད་ཉིད་ནང་བཞིན་བྱས་ནས་གཟུངས་སྔགས་དེ་མང་པོ་བཟླས་ནས། ད་ལྟ་ཡི་གེ་10་པའི་སྔགས་ཞུས་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཞིག་ཡི་གེ་10་པའི་སྔགས་དེ་མང་པོ་བཟླས་པ་ལ་བརྟེན་ནས་འོད་ཟེར་སྤྲོས། ད་ཉིད་འོད་ཟེར་དེ་ང་ཚོ་སྟོན་ཀའི་ཟླ་བ་ནང་བཞིན་བྱས་ནས་འོད་ཟེར་ཤིན་ཏུ་དཀར་པོ་ཕྱིན་པ། ད་རེས་དེ་འོད་ཟེར་དེ་ག་རེ་ཟེར་ན་གསེར་གྱི་མདོག་ཅན་རེད། རང་བཞིན་གསེར་གྱི་མདོག་ཅན་བྱས་ནས་སེར་པོ་ཡིན་པ་ཅིག་ལ་ཡང་ཅུང་ཟད་སྔོ་བའི་མདངས་ཆགས་པ། ད་ཅི་ཞལ་རས་ཀྱི་མདངས་ལ་ཕར་ཆགས་སོང་ང་། ད་ད་ལྟ་སྒོམ་སྟངས་ཀྱི་རིམ་པ་ལ་ཚུར་ཆགས་དགོས་རེད། གསེར་སྔོན་རང་བཞིན་ཅན་གྱི་འོད་ཟེར་ཅིག་སྤྲོས། ད་དེ་འདྲའི་འོད་ཟེར་དེ་ཐུགས་སུ་ཕར་སྤྲོས་པ་ཙམ་གྱིས་ཨ་ནི་རང་སྡོད་སའི་གནས་ཁང་། ཨ་ནི་རང་གི་ལོངས་སྤྱོད་བྱེད་ཡག་གི་གནས་མལ་ལོངས་སྤྱོད་ལ་སོགས་པ་དེ་གི་གང་ག་ད། ཨ་ནི་ཕྱི་ལོགས་ཡོད་དེ་འཇོག་གི་རང་གཞན་རོགས་གསུམ་ཐམས་ཅད། ཨ་ནི་རི་དང་ཆུ་དང་རྩི་ཤིང་ལོ་ཏོག་ལ་སོགས་པ་དེ་ནས་ཡོང་ཆོག་གི་རེད། དེ་ནས་ཕར་རྒྱ་ཆེ་རུ་བཏང་སོང་ན་ཨ་ནི་འགྲོ་བ་གཞན་ཡོང་ཆོག་གི་རེད། འཇིག་རྟེན་གཞན་པ་ཡོང་ཆོག་དེ་ཚོ་གང་ག་ལ་འོད་ཟེར་དེ་འཕྲོས་པ་ཙམ་གྱིས། ད་སྔར་ཡིན་ན་ང་རང་ཚོ་མཚོན་པའི་འཁོར་བའི་ལོངས་སྤྱོད་དེ་གའི་གང་ག་ག་རེ་ཟེར་ན་ལས་ཉོན་གྱི་འདུ་བྱེད་པའི་ཟག་བཅས་ཀྱི་ཕུང་པོ་དེ་འདྲ་ཆགས་བསྡད་རེད་པ། ད་ད་རེས་འོད་ཟེར་དེ་ཕར་འཕྲོས་པ་ཙམ་གྱིས་ཕ་གི་དེ་གནས་འགྱུར་བྱས་བྱས་ལས་ཉོན་གྱི་ལག་རྗེས་བཞག་པའི་འདུ་བྱེད་ཀྱི་ཕུང་པོ་སྡུག་བསྔལ་ཅན་ཡིན་དེ་འདྲ་ཞིག་མ་ཡིན་པ། ངོ་བོ་ཡེ་ཤེས་ཡིན་པ་ཅིག་ལ་ཡང་བྱེད་ལས་དེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྟེར་ཐུབ་མཁན་གྱི་དེ་འདྲས་ཀྱི་རང་བཞིན་ཅན་ངོ་བོ་ལ་ཕར་གནས་འགྱུར་བྱས་སོང་ཟེར་བསམ་བློ་བཏང་རྒྱུ་རེད། དེ་འདྲའི་ཅིག་ལ་ཕར་བསམ་བློ་བཏང་། དེ་ནས་འོད་ཟེར་དེ་ཕ་གིར་འཕྲོས་ཙམ་ནས་ཕ་གིར་གནས་འགྱུར་མཐར་ཕྱིན་པ་བྱས། འོད་ཟེར་ཕ་གིར་འཕྲོས་འཕྲོས་པ་བལྟས། དེ་ནས་འོད་ཟེར་རེ་རེ་སྣེ་མོ་ལ་ཡང་རྗེ་བཙུན་མ་ཡང་རེ་རེ་བསམ་བློ་བཏང་རྒྱུ་རེད། རྗེ་བཙུན་སྒྲོལ་མ་རེ་རེ་བསམ་བློ་བཏང་། ད་འདི་ག་རེ་ཟེར་ན་ཕྱག་གཡས་ལ་པདྨ་བསྣམས་ཏེ་རྒྱུ་བྱས། ཆུ་ནས་སྐྱེས་ཀྱི་པདྨས་བརྒྱན་པ་ཟེར་དུས་འོ་དེ་ལྟ། ཆུ་ནས་སྐྱེས་ཀྱི་པདྨས་བརྒྱན་པ་ཟེར་དུས་ཕྱག་གཡས་ལ་པདྨ་དང་གཡོན་ལ་ཡང་བུམ་པ་བསྣམས་ཏེ་རྒྱུ་བྱས། པདྨ་བུམ་པ་གཉིས་ཀྱི་ཕྱག་མཚན་བསྣམས་བསྡད་རྒྱུ་ཅིག་རྗེ་བཙུན་སྒྲོལ་མ་འོད་ཟེར་ཐམས་ཅད་ལོག་གི་སྣེ་མོ་ལ་ཡ་དེ་འདྲའི་རེ་རེ་བསམ་བློ་བཏང་། ད་འདིའི་བུམ་པ་དེ་ནང་ལ་ཡ་ད་གིན་ང་ཚོ་ཡི་གེ་རྟགས་ཡི་གེ་ག་རེ་ཟེར་ན་སྟོན་ཀའི་ཟླ་བ་ཀུན་ཏུ་བསིལ་ཟེར་ཁ་ཐུག་དེ་གང་བ་ཟེར་དུས་བདུད་རྩི་དཀར་པོས་གང་བ་ཅིག་བསམ་བློ་བཏང་བ་ཡིན་པ། ད་རེས་འདི་ག་རེ་ཟེར་ན་བདུད་རྩི་སེར་པོ། སེར་ལ་ཅུང་ཟད་སྔོ་བའི་མདངས་ཆགས་དེ་འཇོག་འོ་དེ་འདྲ་ཅིག་གང་བའི་བསམ་བཏང་། ཨ་ནི་བདུད་རྩི་དེ་རང་བཞིན་སེར་པོ་ཡིན་པ་ཅིག་ལ་ཡ་ཅུང་ཟད་སྔོ་བའི་མདངས་ཆགས་དེ་འཇོག་བདུད་རྩི་དེ་འདྲ་ཅིག་བྱས། དེ་འདྲའི་ཅིག་གི་བསམ་བློ་ཅིག་བཏང་། ཨ་ནི་རྗེ་བཙུན་སྒྲོལ་མ་ཡིན་ནའི་མར་དབང་བསྐུར་ནས་བདུད་རྩི་དེ་གའི་གང་ག་རང་གི་གཟུགས་པོ་ལ་ཚུར་གཏོར་ཡོང་གི་ཡོད་པའི་བཟོ་བསམ་བཏང་རྒྱུ་རེད། དེ་འདྲའི་བདུད་རྩི་དེ་ག་གི་རང་བཞིན་རེད་ཟེར་ན་ཉན་ཐོས་དང་རང་སངས་རྒྱས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་འདྲ་དང་དེ་ཚོ་གང་གའི་ཨ་ནི་ཚེ་དང་བསོད་ནམས་དང་ཡེ་ཤེས་ལ་སོགས་པ་དེ་འདྲའི་གི་རང་བཞིན་ཅན་གྱི་བདུད་རྩི་རྣམ་པ་ཅིག་ཡིན་པ། འོ་བསམ་བཏང་རྒྱུ་རེད། ཨ་ནི་ཕི་ནས་སུ་བདུད་རྩི་དབང་བསྐུར་ཡོང་དུས་བདུད་རྩི་རང་གི་གཟུགས་པོ་ལ་ཕོག་ལུས་ཐམས་ཅད་ལ་བདུད་རྩིས་གང་། དེ་འདྲ་བྱས་པ་ལ་བརྟེན་ནས་ཚེ་བསོད་དབང་ཐང་དེ་ཚོ་གང་ག་ཡར་རྒྱས་སོང་བསམ་ཙང་ད་འཆི་མེད་ཚེའི་རིག་འཛིན་ཐོབ་བསམ་ཙང་འོ་འདྲ་བསམ་བཏང་རྒྱུ་རེད། འདི་ཚེ་སྒྲུབ་ཐུན་མོང་མ་ཡིན་པའི་བྱེད་སྟངས་དེ་རེད། སོ་སོ་ན་ཚ་དང་དེ་འདྲའི་ཁ་ཐུག་ལ་ཡ་གྲོལ་འདོད་དེའི་ཁ་ཐུག་དེ་ཁོ་རའི་ཁ་ཐུག་དེ་ཅིག་སྐྱོར། ཨ་ནི་ཚེ་སྒྲུབ་བྱེད་མཁན་ཡིན་ན་ཁོ་རའི་ཁ་ཐུག་དེ་ཡང་སྐོར་རྐྱང་སྐོར་ཞིག་སྐྱོར། ལ། ཕྱག་འཚལ་གསོལ་ངོ་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་མཆིས། ཁོ་རའི་ཁ་ཐུག་དེ་སྐྱོར། བསམ་བློ་དེ་བཏང་། ད་གའི་ཁ་ཐུག་དེ་སྐྱོར་དུས་ཀྱི་ནི་ཏག་ཏག་བྱེད་ཟེར་བ། དོན་དུ་ཕར་ཚར་སའི་ཁ་ཐུག་དེ་དེའི་གཤམ་དེ་ནས་མར་སྐྱོར་བཞག་ན། ཐུགས་བཞེད་བཞིན་ནས་ང་ཚོ་ཚེ་སྒྲུབ་ཡག་པོ་བྱུང་གི་རེད། འདི་ངེས་དོན་གྱི་བཤད་པ་དེ་འོ་དེ་ལྟ། དེ་ངེས་དོན་གྱི་བཤད་པ་འོ་དེ་ཡིན་གསུངས་པ་རེད། ད་འདི་དེ་འདྲ་རེད་འདུག་ཨ། གྲུབ་ཆེན་ནཱ་རོ་པ་རྒྱ་གར་ལ་བཞུགས་སྡོད་པའི་ཁ་ཐུག་ལ་ཡང་དགེ་ཕྲུག་དབང་པོ་རྟུལ་པོ་གཅིག་གིས་གཅིག་འདུག་ཨ། དཔེ་ཆའི་ཐོག་ད་ཕར་ཕྱིན་ནས་ཁོ་རང་གི་ཟ་རྒྱུ་དང་གོན་རྒྱུ་དང་དེ་འདྲའི་གི་ཐོག་ལ་གོ་མ་ཚོད་མཁན་གྱི་དབང་པོ་དཔེ་མི་སྲིད་ཀྱི་རྟུལ་པོ་དེ་འདྲ་ཅིག་འདུག་ཨ། ད་ཐབས་ཤེས་རྒྱུ་ནི་ཡོད་མ་རེད། ངས་ཁྱེད་རང་ལ་ཡང་རྗེ་བཙུན་སྒྲོལ་མའི་སྒྲུབ་ཐབས་དེ་འདྲ་ཞིག་སྟེར་གྱི་ཡིན། དེ་ཡང་ནས་ཡང་དུ་སྒོམས་ཤིག་དང་ཞེས་ནས་གསུངས་ཡོང་དུས། ད་འདི་ལྟ་བ་གཅིག་ཏུ་ཞིག་གྲུབ་འདུག་ག་གང་འཚམ་ཞིག་ནས་གྲུབ་པ་ཐོབ་བྱས་རྗེ་བཙུན་སྒྲོལ་མའི་ཞལ་གཟིགས། མདོ་སྔགས་ཡོངས་རྫོགས་ལ་གང་གའི་ནང་དུ་དེ་གའི་གང་ག་ཐུགས་རྒྱུད་ལ་ཆུག་དེ་འདྲའི་གི་ལོ་རྒྱུས་དེ་འདྲ་འདུག་ག་སྙིང་ཁོང་རུས་པ་རང་གི་སྟེང་ནས་སྒོམ་བཟླས་དེ་དག་དེ་ལྟ་བུ་ཅིག་བྱེད་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་ད་ལྟ་འདིའི་ཚིག་འདི་བཤད་ན་ད་ལྟ་འདི་གའི་ཁ་ཐུག་ད་ག་ཡིན་ད། ཕྱག་འཚལ་གསོལ་ངོ་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་པ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། དེ་བྱས། དེ་ནས་ད་འདི་ཤོ་ལོ་ཀ་བཞི་པ་འདིར་ད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་མཁྱེན་པ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་བྱས་པ། ད་འདི་ད་གིན་གོང་ལ་གཅིག་པ་གཅིག་རྐྱང་རེད། ཕྱག་འཚལ་ལོ་ཟེར་དེ་བཤད་གཞི་ཡར་དྲངས་རྒྱུ་བྱས། སྔོན་ལ་ཡར་མཁྱེན་རྒྱུ་བྱས། དེ་བཞིན་གཤེགས་པའི་གཙུག་ཏོར་ཟེར་དུས་རྗེ་བཙུན་སྒྲོལ་མ་འདི་སྐུ་ཆེ་བའི་ཡོན་ཏན་ག་འདྲས་ཅིག་རེད་ཟེར་ན། ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གཙུག་ཏོར་ནང་བཞིན་བྱས་ནས་སྤྱི་གཙུག་ཏུ་བཀུར་ཐུབ་ཡག་ཅིག་རེད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར་བྱས། མ་བརླག་པ་ཨ་ནི་ཕས་ཀྱི་རྒོལ་བ་ཐམས་ཅད་འཇོམས་པར་བྱེད་ཐུབ་མཁན། རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷར་བསྟེན། རྗེ་བཙུན་སྒྲོལ་མའི་གཟུངས་སྔགས་བཟླ་ཡག་དང་སྐུ་སྒོམ་ཡག་དང་ཐུགས་ཀྱི་རྟོགས་པ་འཕོ་བ་ཞུ་ཡག་དེ་འདྲས་ཅིག་བྱས་པ་ཡིན་ན་ནི་ཕས་ཀྱི་རྒོལ་བ་ཐམས་ཅད་ལས་རྣམ་པར་རྒྱལ་ཐུབ་ཡག་ཅིག་རེད། མཐའ་ཡས་རྣམ་པར་མཁྱེན་པ་སྤྱོད་མ། མཐའ་ཡས་ཟེར་དེ་ཕས་རྒོལ་བ་ཐམས་ཅད་ལས་རྣམ་པར་རྒྱལ་ཐུབ་ཀྱི་རེད། སྤྱོད་ཐུབ་ཀྱི་རེད་ཟེར་དེ་གཅིག་རེད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར་ལབ་ཡོང་དུས་ས་དང་པོ་ལ་ཡང་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཆེས་ལྷག་པར་ཐོབ་པ་ཟེར་ས་དང་པོ་ལ་སྦྱར། དེ་ནས་ཀྱི་ཐབས་སྨོན་ལམ་སྟོབས་ཡེ་ཤེས་ཤེས་ནས་ཡེ་ཤེས་ཀྱི་ཕ་རོལ་ཕྱིན་པའི་ཉམས་ལེན་ཆེས་ལྷག་པར་ཐོབ་པ་དེ་བར་དུ་ཡོད་དུ་འཇོག་གི། ས་དང་པོ་ནས་ས་10པ་བར་དུ་ཡོད་དུ་འཇོག་གི། བྱང་སེམས་དེ་དག་ཐམས་ཅད་ལོ་གང་གས་རྗེ་བཙུན་སྒྲོལ་མ་དེ་ཤིན་ཏུ་བསྟེན་གྱི་ཡོད་རེད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས། དེ་གའི་བསྟེན་པ་པོ་གང་ཟག་ཆེ། ཤིན་ཏུ་བསྟེན་མ། ཤིན་ཏུ་བསྟེན་མ་ཟེར་དུས་ག་དུས་ཡིན་ནའི་རྗེ་བཙུན་སྒྲོལ་མའི་སྐུ་སྒོམ། གཟུངས་སྒྲུབ། ཐུགས་ཀྱི་རྟོགས་པ་འཕོ་བར་ཞུས་འདི་བྱས་བསྡད་ཡོད་ཅིག་རེད། དེ་བཞིན་གཤེགས་པ་གཙུག་ཏོར་ཟེར་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་གཙུག་ཏོར་ནང་བཞིན་བྱས་ནས་སྤྱི་གཙུག་ཏུ་བཀུར་ཐུབ་ཡག་ཅིག་རེད། ཨ་ནི་རྗེ་བཙུན་སྒྲོལ་མ་དང་ལྷག་པའི་ལྷ་ལ་བརྟེན་བྱས་ཤེས་རབ་ལ་སོགས་པ་དེ་ནས་སྒྲུབ་པ་ཡིན་ན་ནི་ཕས་རྒོལ་མ་ལུས་པ་ཐམས་ཅད་ལོ་གང་གིས་བཅོམ་ཐུབ་ཡག་ཅིག་དེ་རེད། ཕ་རོལ་ཏུ་ཕྱིན་པ་10ཐོབ་སྟེ་འཇོག་གི་རྒྱལ་སྲས་རྣམས་ཀྱིས། ད་ས་དང་པོ་ནས་ས་10པ་བར་དུ་འཇོག་ཡག་ལས་ས་10པ་བར་དུ་འཇོག་རེད། ད་ས་10པ་བར་དུ་ལ་ཡང་སངས་རྒྱས་ཀྱི་ས་གཅིག་དང་། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་བྱས་ནས་གཉིས་བྱས་ཆོག་གི་རེད་བ། ས་10པ་སངས་རྒྱས་ཀྱི་ས་བྱས་ནས་འོ་དེ་བར་དུ་ཡོད་དུ་འཇོག་གི་རྒྱལ་བའི་སྲས་ཐམས་ཅད་ལོ་གང་གིས་ཤིན་ཏུ་བསྟེན་པ་དེ་རེད། ཤིན་ཏུ་བསྟེན་མ་ཟེར། ད་འདི་ཚིག་འགྲེལ་དང་དེ་འདྲའི་གཅིག་པོ་བྱས། ད་འདི་མཉམ་དུ་བསམ་བློ་གཏོང་ཡ་ཟེར་ནའི་འདྲ། ངེས་དོན་ཟེར་ནའི་འདྲ། སྒོམ་བཟླས་དེ་ག་འདྲ་བྱེད་དགོས་རེད་ཟེར་ན། འདིར་ད་མདུན་གྱི་ནམ་མཁའ་ལ་ཡ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཅིག་གསལ་བཏབ། ཨ་ནི་རང་ཉིད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་གསལ་ཏེ་འཇོག་གི་ང་རྒྱལ་གསལ་སྣང་བརྟན་ཐག་ཆོད་ཅིག་བྱས། ཨ་ནི་ད་ག་ནང་བཞིན་རང་གི་སྙིང་ག་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་རང་དང་ཞལ་ལྟ་ཕྱོགས་མཐུན་པ་ཅིག་གསལ་བཏབ། ཨ་ནི་དེའི་མཐའ་སྐོར་དུ་ད་ནི་ཡི་གེ་10པའི་སྔགས་བརྗོད་པ། སོ་སོའི་ཁ་ནས་མར་ཨོཾ་ཏཱ་རེ་ཏུཏྟཱ་རེ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་ནས་ལབ་པ་དང་མཉམ་དུ་ཡི་གེ་སྙིང་གའི་དཀྱིལ་ལ་རྗེ་བཙུན་སྒྲོལ་མ་དེའི་སྐུ་ལ་ཡང་འཁོར་དུ་འཁོར་བཞིན་པ་ཡིན་པ་དེ་འདྲའི་ཅིག་གསལ་བཏབ་རྒྱུ་རེད། མདུན་གྱི་ནམ་མཁའ་ལ་ཡང་རྗེ་བཙུན་སྒྲོལ་མ་ཅིག་གསལ་བཏབ་རྒྱུ་བྱས། རང་ལ་ཚུར་ཞལ་གཟིགས་དེ་འདྲ་བྱས་དེ་འདྲའི་ཅིག་གསལ་བཏབ། ད་དེ་ནས་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཕར་གསལ་དེ་འདྲ་གི་ཐུགས་ཀ་བྱས་རེད་བ། དེའི་ཐུགས་ཀ་ལ་ཡང་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཅིག་གསལ་བཏབ། ཞལ་ལྟ་ཕྱོགས་དེ་རང་དང་ཞལ་ལྟ་ཕྱོགས་མཐུན་པ་བྱས་ནས་མདུན་ལ་ཕར་ལོག་དེ་འདྲ་དེ་འདྲ་ཅིག་གསལ་བཏབ། ཨ་ནི་རང་ཁ་ནས་མར་ཨོཾ་ཏཱ་རེ་ཏུཏྟཱ་རེ་ཏཱ་རེ་སྭཱ་ཧཱ་ཟེར་ནས་ལབ་པ་དང་མཉམ་དུ་སྔགས་དེ་གི་སྐོར་འཁོར་དེ་འདྲ་ཅིག་དེ་འདྲ་ཅིག་དེ་འདྲའི་ཅིག་གསལ་བཏབ་ནས། བསམ་བློ་དེ་འདྲ་ཞིག་བཏང་བྱས་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏཱ་རེ་སྭཱ་ཧཱ་ཟེར་ནས་སྔགས་མང་པོ་བགྲངས་ནས། སྔགས་མང་པོ་བགྲངས། གང་འཚམ་ཅིག་ནས་ཨ་ནི་རང་གི་ཐུགས་ཀ་ལ་ཡོད་དེ་འཇོག་གི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཟེར་བ་དེའི་སྐུ་དང་དེའི་གཡས་གཡོན་ལ་ཡོད་དེ་འཇོག་སྐོར་འཁོར་དེ་འཇོག་སྔགས་ཟེར་བ་དེ་ལས་འོད་ཟེར་འཕྲོས་ནས་རང་གི་ལུས་ཐམས་ཅད་ལ་གང་། ལུས་ཐམས་ཅད་ལ་གནས་འགྱུར་ཆགས། ལུས་ཀྱི་ཐོག་ནས་འོད་ཟེར་འཕྲོས། དེ་ཉིད་ནས་ཡེ་ཤེས་ནས་འོད་ཟེར་ཕྱོགས་བཅུ་ལ་ཕར་འཕྲོས་བྱས། ད་འདིར་གསུམ་བྱུང་སོང་ངོ་། དཀར་པོ་དཀར་རྐྱང་གཅིག་བསམ་བློ་བཏང་དགོས་པ་གཅིག་བྱས། སེར་པོ་ཡིན་པ་གཅིག་ལ་ཡང་ཅུང་ཟད་སྔོ་བའི་བདག་ཆགས་དེ་ཅིག་བསམ་བློ་བཏང་དགོས་པ་གཅིག་བྱས། ད་རེས་འདི་ག་རེ་ཟེར་ན་འོད་ཟེར་དམར་སེར་བསམ་བློ་བཏང་རྒྱུ་རེད། འོད་ཟེར་དམར་སེར་དེ་བསམ་བློ་བཏང་པ་ལ་བརྟེན་ནས་ཕྱོགས་བཅུ་མུ་མེད་པའི་ཞིང་ཁམས་རྒྱ་མཚོ་ལ་ཕར་འོད་ཟེར་དེ་ཕར་ཕྱིན་སོང་བསམ་བཏང་། ཨ་ནི་ཞིང་ཁམས་དེ་དང་དེ་ཡོད་དུ་འཇོག་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དང་དེ་གས་ཀྱི་ཚེའི་རིག་འཛིན་དེ་གས་གང་ག་ཚུར་འོད་ཟེར་གྱི་རྣམ་པ་ལ་སྤྱན་དྲངས་ནས་ཚུར་བསྡུས་པ་བསམ་བློ་བཏང་། ཚུར་བཀུག་ཨ་ནི་ཕར་ཅིག་སྤྲོས། དེ་ནས་ཚུར་ཅིག་བསྡུས། ཕར་སྤྲོས་ཡོང་དུས་འོད་ཟེར་དམར་སེར་ཅིག་གི་བསམ་བློ་བཏང་། དེ་ནས་ཚུར་བསྡུས་ཡོང་ཡང་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གའི་ཨ་ནི་འཆི་མེད་ཚེའི་བདག་ཉིད་ཅན་གྱི་འོད་ཟེར་འདི་བསམ་བློ་བཏང་བྱས་ཚུར་བཀུག་ཚུར་བཀུག་བྱས། ད་འདི་སོ་ཐིམ་དགོས་ཀྱི་རེད་ཟེར་ནས་ད་ནི་མདུན་གྱི་ནམ་མཁའ་ལ་གསལ་ཐུབ་ཀྱི་རྗེ་བཙུན་མའི་སྐུ་གཅིག་ཡོད་པ། འོ་དེ་ལ་ཕར་ཐིམ། ཨ་ནི་ད་ནི་མདུན་གྱི་ནམ་མཁའ་ལ་གསལ་བཏབ་བཞིན་ཡོད་རྗེ་བཙུན་མའི་སྐུ་གཅིག་ཡོད་པ་དེ་ཐིམ་པ་བསམ་བཏང་རྒྱུ་རེད། དེ་ལྟར་ཐིམ་པ་ལ་བརྟེན་ནས་འོད་ཟེར་དམར་སེར་གྱི་རྣམ་པ་ཅིག་རང་ལུས་ལ་ཚུར་ཕོག་ཚུར་ཕོག་པ་དང་དུས་མཉམ་དུ་རང་གི་ཚེ་ལ་བར་དུ་གཅོད་དུ་འཇོག་གི་ད་བར་གཅོད་དེ་འདྲ་ཡོང་གི་རེད་པ། དུས་མིན་འཆི་བའི་བར་གཅོད་དེ་འདྲ། འོ་དེ་གའི་གང་ག་ལྷག་མ་མེད་པ་ཕར་ལྡོག་བྱས་འཆི་མེད་ཚེའི་རིག་འཛིན་ཐོབ་སོང་བསམ་བསམ་གྱི་དགའ་ཚོར་རྙེད་ཡ་ཅིག་དེ་ཞིག་ཤོག་གསུངས་པ་རེད། ཚེ་སྒྲུབ་དེ་འདྲ་ཞིག་བསམ་བཏང་རྒྱུ་རེད། ད་དེ་འདྲ་ཞིག་དང་ང་ཚོ་འདི་ཚིག་འདི་ལ་སྦྱར་བ་ཡིན་ན། ཕྱག་འཚལ་དེ་བཞིན་གཤེགས་པ་གཙུག་ཏོར་བྱས། མདུན་གྱི་ནམ་མཁའ་ལ་ཡང་རྗེ་བཙུན་མ་གཅིག་གསལ་བཏབ། རང་ཉིད་རྗེ་བཙུན་མ་ལ་གསལ་བའི་ཐུགས་ཀ་ལ་ཡང་རྗེ་བཙུན་མ་གཅིག་གསལ་བཏབ། དེའི་མཐའ་སྐོར་དུ་ཡི་གེ་10པའི་སྔགས་གསལ་བཏབ་བྱས་རང་གི་ངག་ནས་ཡི་གེ་10པའི་སྔགས་བསྒྲགས་པ་དེ་དུས་མཉམ་དུ་ཡི་གེ་10པའི་སྔགས་དེ་གིས་སྐོར་འཁོར་གྱི་ཡོད་པའི་བསམ་བློ་བཏང་། ད་དེ་གས་ཀྱི་འོད་ཟེར་གཅིག་འཕྲོས་ཡོང་དུས་ལུས་ཐམས་ཅད་ལ་གང་། སྡིག་པ་ཐམས་ཅད་ལ་དག་དེ་ནས་འོད་ཟེར་དེ་གས་ཕྱི་ལོགས་ལ་ཕར་ཕྱིན་བྱས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕར་འཕྲོས་པ་ཞིག་བསམ་བློ་བཏང་སོང་ང་། དེ་ནས་དེ་བཞིན་གཤེགས་པའི་གཙུག་ཏོར་ཟེར་དེ་རེད། ཕར་འཕྲོས་བྱས་ཕི་ནས་ཚུར་འོད་ཟེར་གྱི་སྣེ་མོ་ལ་འདྲེན་ཡག་དེ་ག་རེ་ཟེར་ན་དེ་བཞིན་གཤེགས་པ་ཐམས་ཅད་ལོག་གི་འཆི་མེད་ཚེའི་རིག་འཛིན་གྱི་བདག་ཉིད་ཅན་གྱི་འཆི་བདག་གཤིན་རྗེའི་བདུད་ལས་རྣམ་པར་རྒྱལ་ཏེ་མགྱོགས་ཀྱི་བྱེད་པ་པོའི་བདག་ཉིད་ཅན་གྱི་ཆོས་ཤིག་ཡོད་རེད་པ། དེ་འོད་ཟེར་གྱི་རྣམ་པ་བྱས་ནས་ཚུར་སྤྱན་དྲངས། དེ་བཞིན་གཤེགས་པ་ཟེར་དུས་འོ་དེ་རེད། འཆི་མེད་ཚེའི་བདག་ཉིད་ཅན་གྱི་ཡོན་ཏན་དེ་ཚུར་སྤྱན་དྲངས། དེ་གཙུག་ཏོར་ཟེར་དུས་ག་རེ་ཟེར་ན་རང་གི་གཙུག་ཏོར་ནས་མར་སྤྱི་གཙུག་ནས་མར། ཡང་མིན་ན། དེ་བཞིན་གཤེགས་པ་ཟེར་ཡ་དེ་མདུན་གྱི་ནམ་མཁའ་ལ་ཡོད་དུ་འཇོག་གི་རྗེ་བཙུན་སྒྲོལ་མ་དེ་ལ་ངོས་འཛིན་བྱས། སོ་སོའི་འོད་ཟེར་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕར་འཕྲོས། དེ་འོད་ཟེར་རང་བྱས། ཨ་ནི་ཕི་ནས་ཚུར་འོད་ཟེར་ཚུར་བསྡུས་ཡིན་པའི་ཁ་ཐུག་ལ་ཡང་འཆི་མེད་ཚེའི་རང་བཞིན་ཅན་གྱི་འོད་ཟེར་གྱི་རྣམ་པ་ཅིག་ཡིན་པ། དེ་ད་གིན་བསྡུས་ཡོང་དུས་ད་གིན་མདུན་གྱི་ནམ་མཁའ་ལ་གསལ་དུ་འཇོག་རྗེ་བཙུན་སྒྲོལ་མ་དེ་བསྡུས་སོང་ངོ་། ད་དེ་བཞིན་གཤེགས་པའི་གཙུག་ཏོར་ཟེར་ལབ་དུས་མདུན་གྱི་ནམ་མཁའ་ལ་ཡང་གསལ་བཏབ་སྡོད་ཡག་གི་དེ་བཞིན་གཤེགས་པ་རྗེ་བཙུན་མའི་སྐུ་དེ་ལས། འོ་དེ་བཞིན་གཤེགས་པ་ཟེར་རྗེ་བཙུན་མའི་སྐུ་དེ་ལ་བསམ་བཏང་། དེ་ལས་འོད་ཟེར་སྟོང་ཕྲག་མང་པོ་སོ་སོ་ལ་ཚུར་ཕོག་པ་བསམ་བློ་བཏང་། ད་ག་ནས་མར་བྱུང་སོང་ཟེར་ལབ་དུས་ད་ང་ཚོ་བདུད་རྩི་ལ་བསམ་བཏང་བྱས་ནས་འགྲིག་གི་འདུག་ག་བདུད་རྩིའི་རྒྱུན་དམར་སེར་དེ་རེད། དེ་རང་གི་གཙུག་ཏོར་ནས་མར། གཙུག་ཏོར་ནས་མར་ཟེར་ན་སྤྱི་གཙུག་ནས་མར་རེད། དེ་བཞིན་གཤེགས་པའི་གཙུག་ཏོར་བྱས། གོ་སོང་ངས། ད་ནི་ཚིག་འདི་ཁྱད་པར་ཡོད་ད། ད་གིན་བྱས་ན་རྗེ་བཙུན་སྒྲོལ་མ་དེ་ག་རེ་ཟེར་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གའི་དབུ་གཙུག་ཏོར་ནང་བཞིན་བྱས་ནས་སྤྱི་གཙུག་ཏུ་འཁྱིལ་དགོས་དེ་འདྲའི་གི་ཡོན་ཏན་ཅིག་ཡོད་རེད་ཅེས་ཚིག་འགྲེལ་དེ་འདྲ་ཞིག་རེད། ད་ད་ལྟ་ཡང་སྒོམ་པའི་ཁ་ཐུག་ལེན་དུས་དེ་འདྲ་མ་ད། མདུན་གྱི་ནམ་མཁའ་ལ་ཡོད་དུ་འཇོག་གི་དེ་བཞིན་གཤེགས་པ་དེས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོག་གི་འཆི་མེད་ཚེའི་རིག་འཛིན་དེ་བསྡུས་པ་དེ་དེའི་སྐུ་ལས་ག་ཚོད་རེད། འཆི་མེད་ཚེའི་རང་བཞིན་ཅན་གྱི་ཨ་ནི་བདུད་རྩིའི་རྒྱུན་དམར་སེར་མང་པོ་འཛག་པ་དེ་རང་གི་གཙུག་ཏོར་ལམ་སྤྱི་གཙུག་ནས་མར་ཚུར། དེ་བཞིན་གཤེགས་པའི་གཙུག་ཏོར་བྱས། མཐའ་ཡས་རྣམ་པར་རྒྱས་པ་ཟེར་དུས། ད་རང་གི་ཚེ་དེ་མཐའ་ཡས་པ་ཕར་བསྲིངས་ཆོག་ནི། ད་གིན་མཐའ་ཡས་ཟེར་དེ་ག་རེ་ཡིན་པ་ཟེར་ན་རྗེ་བཙུན་སྒྲོལ་མ་ལྷག་པའི་ལྷ་ལ་བརྟེན་པ་ཡིན་ན་ཤེས་རབ་ཐོབ་བྱས་ཕས་ཀྱི་རྒོལ་བ་མཐའ་ཡས་པ་རྣམ་པར་རྒྱལ་ཐུབ་ཀྱི་རེད་ཅེས་དེ་ཡིན་པ། ཚིག་འགྲེལ་ཙམ་དེ་ཡིན་པ། ཚིག་འགྲེལ་དེ་རེད། ད་ད་ལྟ་ངེས་དོན་གྱི་བཤད་པ་བྱས་ན་རང་གི་ཚེ་འདི་ལོ་40་50་དེ་འདྲའི་ཅིག་ལ་བསྡད་བྱས་ཨ་ནི་ཤི་འགྲོ་ཉིན་སུ་ལ་ད་དེའི་ནང་ལས་ན་ཚ་དང་དེ་འདྲའི་གི་ཐོག་ང་ཤི་མི་དགོས་བསམ་བསམ་གྱི་འཇིགས་སྣང་དངངས་སྐྲག་མང་པོ་ཡོད་དུ་འཇོག་དེ་འདྲ་མ་ཡིན་པ། ད་སྐུ་ཚེ་ག་ཚད་ཕར་བསྲིངས་ནས་ལས་བསྲིངས་ཆོག་ནི་དེ་འདྲའི་གི་འཆི་མེད་ཚེའི་རིག་འཛིན་བརྙེས་ཏེ་འཇོག་གི་དེ་འདྲའི་གི་རྣལ་འབྱོར་པ་ཆེན་པོ་ཅིག་ཆགས་སོང་བསམ་ས་མཐའ་ཡས་རྣམ་པར་རྒྱལ་མ་ཟེར་འོ་དེ་རེད་ད། ད་ངས་སེམས་ཅན་གྱི་དོན་དག་བྱས་ཏེ་ག་ཚད་བསྡད་ནས་ལས་བསྡད་ཆོག་གི་ཡོད་ཨ་བསམ་ས། འཆི་བདག་གཤིན་རྗེ་ལས་ཕར་རྣམ་པར་རྒྱལ་སོང་། མཐའ་ཡས་རྣམ་པར་རྒྱལ་མ་བྱོན་མ་བྱས། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཞེས། ང་རང་རང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་གའི་ཡེ་ཤེས་གཅིག་ཏུ་བསྡུས་ཏེ་འཇོག་གི་རང་གཟུགས་དེ་འདྲ་ཆགས་སོང་། ད་ངས་ས་དང་པོ་ནས་བཟུང་སྟེ་ཡོད་ས་10པ་བར་དུ་གང་ག་ལ་མ་ས་ལམ་སོ་སོའི་ཁ་ཐུག་གི་རྟོགས་པ་རེད། ཡོན་ཏན་རེད། སྒོམ་ཚུལ་རེད། དེ་གའི་གང་ག་མ་བསྟན་བྱས་འགྲོ་བ་ག་འདྲས་ཅིག་ནས་ལས་ཨ་ནི་སངས་རྒྱས་ཀྱི་ས་ལ་འགོད་ཐུབ་ཡག་གི་དེ་འདྲས་ཀྱི་ཡོན་ཏན་ཁྱད་པར་ཅན་དེ་འདྲ་རྙེད་སོང་བསམ་ས། ངེས་དོན་གྱི་བཤད་པ་དེ་བྱས། ད་འདི་ང་ཚོ་ལོ་རྒྱུས་དང་འབྲེལ་བའི་ནང་འདྲ་རེད་འདུག་ག་སྔར་རྒན་གོག་འདུག་ག་རྒད་པོ་ཅིག་གཟུགས་པོ་བདེ་པོ་མེད་པ་བྱས། རྒྱུན་རིང་པོ་བདེ་པོ་མི་འདུག་ཟེར་དེ་འདྲས་ཀྱི་སྐད་ཆ་ཅིག་བྱུང་བ་བྱས། རྒན་གོག་ཁོ་རང་གིས་ད་ང་མགྱོགས་པོ་ཤི་ས་རེད་བསམ་དེ་འདྲས་ཅིག་དྲན་ཏེ་རྒད་པོ་ཅིག་ཡིན་ནའི་ཁོ་རང་ནམ་རྒྱུན་དུས་རྒྱུན་དུ་རྗེ་བཙུན་སྒྲོལ་མ་ལ་ཡང་དད་པ་ཡོད་པ་བྱས་རྗེས་རྗེ་བཙུན་སྒྲོལ་མའི་བསྟོད་པ་དང་ནི་སྒྲོལ་ཆོག་21་དེ་ནི་གཙུག་ཏུ་སྐྱོར་ཏེ་ཉན་གྱི་བྱེད་འདུག་ག་ད་ང་དུས་ཚོད་རིང་པོ་སྡོད་ཡ་མི་འདུག་ད་ངས་མཚན་ནག་ཁུང་ལ་ཞེ་པོ་ཞིག་མ་ཉལ་བ་བྱས་ཧུར་ཐག་པ་ཐག་བྱས་ནས་རྗེ་བཙུན་སྒྲོལ་མའི་བསྟོད་པ་དེ་ད་མ་ཤི་བར་དུ་གང་མང་མང་བཏོན་ཐུབ་ན་ཡག་པོ་ཡོད་རེད་བསམ་ཚར་བྱས་རྗེས་ཨ་ནི་རྒན་གོག་དེ་ཁོའི་སྒོ་རའི་ནང་དུ་ཤིང་སྡོང་ཞིག་འདུག་ག་ཨ་ནི་ཤིང་སྡོང་དེ་ཁྲིད་དེ་གདན་ཅིག་བརྒྱབ་བྱས་དེའི་སྒང་དེ་ཙོག་ཙོག་དེ་བསྡད་བྱས་མཚན་ནག་ཁུང་ལ་དེའི་སྒང་དེ་སྐྱོར་ཐུབ་ཀྱི་ཡོད་ས་རེད། འདི་བྱས་ནས་ཞེ་པོ་ཞིག་སྐྱོར་བསྡད་ཀྱི་འདུག་ཁོས། ད་གང་ལྟར་བྱས་ནས་ཅིག་སྐྱོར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 ་བྱས་ནས་ཉི་མ་གཅིག་ནམ་ཚོད་སྐྱ་བཏང་མ་བཏང་ཁ་ཐུག་ཅིག་ལ་ཡ་ཨ་ནི་ཁོ་རའི་མདུན་དེ་ནས་ཡ་ཆེ་ལམ་ཁ་ཅིག་སྣམ་བུ་དཀར་པོ་བཏིང་ཤ་ལ་སེར་ཆེ་ད་ཁྱོད་རེ་ཕྱིར་འདི་འདྲ་ཅིག་མཐོང་འདུག་ག་སྤོ་དེ་ཡང་ཞིག་ཚེ་འདུག་ག་ཁྱེད་ཚང་འདི་ག་རེ་ཡིན་ན་བསམ་འདུག་ག་ཨ་ནི་ཁོས་ཡར་ལངས་བྱས་སྒྲོལ་མ་སྐྱོར་གི་སྐྱོར་གི་དེ་ག་འདི་ནས་ཕྱིན་འདུག་ག་གང་ཚང་ཕྱིན་ནས་དཔེ་ལུང་པ་སྐྱིད་པོ་ཅིག་ལ་སླེབས་ནས། ཨ་ནི་འབྲས་བུ་ཅན་གྱི་ཤིང་མང་པོ་ཡོད་དེ་འདྲ། ཁོ་རང་གིས་སྔར་མཐོང་མྱོང་མེད་དེ་འདྲ་གི་འབྲས་བུ་ཅན་གྱི་ཤིང་དེ་འདྲ་མང་པོ་ཡོད་དེ་འདྲ། དེ་འདྲ་གི་ལུང་པ་ཅིག་སླེབས་འདུག་བ། ཨ་ནི་རྒྱབ་ལོགས་དེ་ནས་སྐད་རྒྱག་གི་འདུག་རྒད་པོ་རྒད་པོ་ཟེར་ནས་སྐད་རྒྱག་དུས་ཕར་ལྟ་དུས་བུ་མོ་16་ལོན་དེ་འདྲ་ན་ཚོད་ཅན་ཅིག་གིས་ཁྱོད་འདི་འཐུང་དུས་ཟེར་ནས་བུམ་པ་ཅིག་བཏེགས་འདུག་བ། བདུད་རྩི་གང་བའི་བུམ་པ་ཅིག་ཨ་ནི་རྒན་པོ་དེས་འདི་ག་རེ་ཟེར་ལབ་དུས་ད་ཁྱོད་འདི་བཏུང་དང་ཤེས་ཀྱི་རེད་ཟེར་ནས་འདི་ལབ་འདུག་བ། ཁོས་ཚུར་ལེན་བྱས་ཆ་ཚང་ཕར་བཏུང་ཞུ་དུས་རྒན་པོ་དེ་ནས་བྱས་འཆི་མེད་ཚེའི་རིག་འཛིན་ཐོབ་འདུག་བ། ང་ཚོ་ལོ་རྒྱུས་རྣམ་ཐར་གྱི་ཐོག་ནས་ཕྱིན་པ་ནི་དེ་འདྲ་རེད་ཤག་ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་སྐྱེས་པ་བྱོན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར། སྒོམ་ཐང་སྒོམ་ལུགས་རིམ་པ་དེ་ཏོག་ཙམ་མ་བསམ་བློ་བཏང་ཤེས་ན་ཏག་ཏག་ཅིག་ཡོད་ས་རེད། ད་འདི་ཤོ་ལོ་ཀ་བཞི་པ་དེ་བཤད། ད་ཅི་ད་ནི་བཞག་བཞག་ན་འགྲིག་པ། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཀྱི་རྣམ་པར་འཕེལ་བ་དང་། དགེ་རྒྱས་མཚན་མ་ཞི་བ་དང་། དོན་གྱི་མ་ལུས་ཚང་བར་ཤོག་བདག་དང་བཤེས་གཉེན་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་གནས་གྱུར་ཅིག་སྐྱེ་ཞིང་སྐྱེ་བ་དག་ནི་ཐམས་ཅད་དུ། རིགས་བཟང་བློ་གསལ་ང་རྒྱལ་མེད་པ་དང་། སྙིང་རྗེ་ཆེ་ཞིང་བླ་མ་ལ་གུས། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག་སྐུ་ཡི་སྐྱོན་སྤངས་མཚན་བཟང་དཔེ་བྱད་ཀྱང་། གསུང་གི་སྐྱོན་སྤངས་བཀའ་ལ་ཕན་ཁེ་ཀྱང་། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་གཟིགས། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག། ས་གཞི་དཔལ་གྱིས་བྱུགས་ཤིང་མེ་ཏོག་སྣ་ལྔ་མཛེས་པ། གླིང་བཞི་ཉི་ཟླས་བརྒྱན་པ་ནི། ས་གནས་གཞན་པ་མེད་དེ་མི་དབང་རྒྱལ། འགྲོ་བའི་རྣམ་དག་ཞིང་ལ་སྤྲོ་བར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ཡ། ད་འདི་ཤོག་གུ་གཉིས་པའི་ནང་རེད་འདུག་བ། ཤོག་གུ་གཉིས་པའི་རྒྱབ་ཤ་རེད་འདུག་ཤོ་ལོ་ཀ་ལྔ་པ་དེ་ཡིན་པ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་སྐྱེས་པ་བྱོན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། འོ་འདི་བོད་དུ་ཕྱིན་ཤག་ད་འདི་ནས་མར་ད། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་ཡིས་བྱས། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ་ཟེར་ནས་འདི་ཤོ་ལོ་ཀ་21་ཡོད་པའི་ནང་ནས་ལྔ་པ་དེ་ད། ད་འདི་ཚིག་ཁོ་རང་གི་ངོ་གདོང་རང་ལ་བལྟས་འགྲོ་ཉིན་ནི་འདི་འདྲ་ཞིག་རེད་འདུག་ཕྱག་འཚལ་ས་དེ་འགོ་དང་པོ་དེ་བརྒྱབ་འདུག་ག་འདི་ཡང་བཤད་གཞིའི་སྲོལ་ཞིག་ལ་དང་པོ་ལ་ཡང་འདྲེན་རྒྱུ་བྱས། ཕྱག་འཚལ་ལོ་ཟེར་འདུག་སེ་ལབ་རྒྱུ་བྱས། སུ་ལ་ཕྱག་འཚལ་གྱི་རེད་ཟེར་ན་ད་འདི་ནས་མ་ཡིན་གསུངས་པ་རེད། ཏུཏྟཱ་ར་ཧཱུྃ་ཡི་གེ་ཡིས་བྱས། འདོད་དང་ཕྱོགས་དང་ནམ་མཁའ་གང་མ་ཟེར་དུས་དེ་འདྲས་ཀྱི་རྗེ་བཙུན་སྒྲོལ་མའི་ཞལ་ནས་མར་འདོད་མ་ཐག་ཏུ་འདོད་པ་བྱས། ཁམས་གསུམ་གྱི་ནང་ནས་འདོད་པ་ཟེར་དེ་རེད། ཕྱོགས་ཟེར་དེ་གཟུགས་ཁམས་རེད། ནམ་མཁའ་ཟེར་ལབ་ཡོང་དུས་གཟུགས་མེད་ཁམས་རེད། ད་དེ་གའི་གང་མ་ཟེར་ལབ་ཡོང་དུས་འདི་མང་ཚིག་རེད་བ། ག་རེ་ཟེར་ན་འདོད་པ་བྱས་གཟུགས་བྱས་གཟུགས་མེད་ཀུན་འཇིག་རྟེན་མ་ལུས་པ་གང་ག་ཚོས་རྗེ་བཙུན་སྒྲོལ་མའི་ཞབས་འོག་ཏུ་ཚུར་མནན་ཏེ་འདུ་ཐུབ་ཀྱི་རེད་བྱས་ནས། ཁམས་ཀྱི་ཐོག་ནས་ཆ་མཚོན་ན་དཔེར་ན་སེམས་ཅན་གནས་སའི་སྣོད་ཀྱི་འཇིག་རྟེན་གྱི་ཆ་ནས་ཆ་མཚོན་པ་ཡིན་ན། འདོད་པ་བྱས་གཟུགས་བྱས་གཟུགས་མེད་བྱས་དེ་གསུམ་ཀ་ལ་རྗེ་བཙུན་སྒྲོལ་མའི་ཞལ་ནས་མར་ཏུཏྟཱ་ར་ཧཱུྃ་ཟེར་ཡི་གེ་དེ་འདྲས་ཅིག་འདོན་པ་ཙམ་གྱིས་ཐམས་ཅད་ཚུར་འགུག་ཐུབ་ཀྱི་རེད་ཟེར་གཅིག་བྱས། དེ་ནས་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར། འཇིག་རྟེན་བདུན་པོ་དེ་ང་ཚོ་གཞན་པ་གྲངས་ཀ་རྒྱག་ཡོད་མ་རེད། འགྲོ་བ་རིགས་དྲུག་སྒང་ལ་ཡང་བར་དོ་རྒྱག་རྒྱུ་རེད། དམྱལ་བ་བྱས་ཡི་དྭགས་དུད་འགྲོ་བྱས། མི་ལྷ་ལྷ་མ་ཡིན་བྱས། དྲུག་འདུག་བ། དེ་ག་ལ་ཡང་བར་དོ་བ་རྒྱབ་བྱས་བདུན་པོ་དེ་གས་ཞབས་ཀྱིས་མནན་ཏེ་ཞེས། ད་ནི་མར་ཞབས་འོག་ཏུ་མར་མནན་བྱས། འདིའི་ཞབས་འོག་ཏུ་མནན་ཟེར་ཡ་དེ་ཚུར་འགུགས་པའི་དོན་དག་ཅིག་རེད། རྗེ་བཙུན་སྒྲོལ་མའི་ཆེད་དུ་བྱས་གདུལ་བྱ་དེ་ནས་ལ་ཚུར་འགུགས་བྱས། ལུས་པ་མེད་པར་འགུགས་པར་ནུས་མ་ཟེར་གྱི་འདུག་བ། གཅིག་ཀྱང་མ་ལུས་པ་ཚུར་འགུགས་ཐུབ་ཀྱི་རེད། ད་ནི་ད་ཉིད་རྟགས་དེ་རེད་བ། སུས་འགུགས་ཀྱི་རེད་ཟེར་ལབ་ཡོང་དུས་རྗེ་བཙུན་སྒྲོལ་མས་འགུགས་ཀྱི་རེད། རྗེ་བཙུན་སྒྲོལ་མས་ཡུན་ཚད་འམ་ཅིག་དུས་ཚོད་ཅིག་ག་འདྲས་ཅིག་ནང་ལ་འགུགས་ཀྱི་རེད་ཟེར་ལབ་ཡོང་དུས། ཏུཏྟཱ་ར་ཧཱུྃ་ཟེར་ཞལ་ནས་མར་སྔགས་ཕྲེང་དེ་འདྲས་ཅིག་སྐྱོར་བ་ཙམ་གྱིས། སྔགས་ཚིག་དེ་འདྲས་ཅིག་སྐྱོར་བ་ཙམ་གྱིས་འཇིག་རྟེན་མ་ལུས་པ་གང་ག་ཚུར་འགུགས་ཐུབ་ཀྱི་རེད་ཟེར་བྱས། འདིའི་ཚིག་གི་ངོ་གདོང་རང་བྱས་ན་འགྲེལ་བཤད་དེ་འདྲས་ཞིག་རེད། དེ་ཡང་གཅིག་ལབ་ན། ཕྱག་འཚལ་ལོ་ཞེས་བཞི་ལ་ཡར་དྲངས། སུ་ལ་ཕྱག་འཚལ་ག་ཟེར་ན། ཞལ་ནས་ཏུཏྟཱ་ར་ཧཱུྃ་བྱས་ནས་ཡི་གེ་ཚིག་བཞི་ཟེར་དགོས་པའི་ཚིག་འབྲུ་བཞི། དེ་འདྲས་འདོན་པ་ཙམ་གྱིས་འདོད་པ་བྱས་ཕྱོགས་ཟེར་དུས་གཟུགས་ཁམས་རེད། ནམ་མཁའ་ཟེར་དུས་གཟུགས་མེད་ཁམས་པ་བྱས། དེ་གའི་གང་ག་ཚུར་འགུགས་པར་ནུས་པ། ལྷག་པར་དུ་དེ་ནང་ནས་ཀྱང་འཇིག་རྟེན་བདུན་པོ། འགྲོ་བ་རིགས་དྲུག་སྒང་ལ་ཡང་བར་དོ་བ་རྒྱབ་བྱས་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཞབས་འོག་ཏུ་མར་མནན་ཏེ་ཟེར་དུས་ཚུར་འགུགས་པའི་དོན་དག་ཅིག་རེད། གཅིག་ཀྱང་མ་ལུས་པ་རྗེ་བཙུན་སྒྲོལ་མའི་ཆེད་དུ་བྱས་པའི་གདུལ་བྱ་ལ་ཚུར་བཀུག་འོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བྱུང་མི་སློབ་པའི་ཟུང་འཇུག་བར་དུ་བསྟེན་བྱས་རྣམ་པ་ཐམས་ཅད་མཁྱེན་པའི་ས་ལ་ཡང་བཀུག་གི་རེད་ཟེར་ནས། ད་འདི་ཚིག་དོན་དེ་འདྲས་ཞིག་རེད། ད་འདི་ནས་འདིའི་ངེས་དོན་ཟེར་ནའི་འདྲ། བསམ་བྱ་ཟེར་ནའི་འདྲ། འདི་དེ་འདྲས་ཞིག་ད། ད་ནི་འདིའི་ཚིག་ཁོ་རའི་ཁ་ཐུག་ལ་ཡང་དབང་སྡུད་ཀྱི་དངོས་གྲུབ་ཟེར་ཡ་དེ་རེད། འོ་དེ་བསྟན་གྱི་ཡོད་རེད། ད་འདི་ང་ཚོ་རྗེ་བཙུན་སྒྲོལ་མ་ཕྱག་འཚལ་21་ཁ་ཐུག་ལ་ཡང་འདི་ཤོ་ལོ་ཀ་ལྔ་པ་དེ་དེ་འདྲས་ཞིག་བསྟན་བྱས་སྒོམ་སྟངས་དེ་འདྲས་ཞིག་ཡོད་ཀྱི་རེད་མ་གཏོགས་ཅིག་རྩ་བ་རང་དབང་སྡུད་འཁོར་ལོ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཆོས་གཞན་དུ་བྱེད་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་འདིའི་ཁ་ཐུག་ལ་ཡང་བསམ་འཆར་གཅིག་དང་སྒྲུབ་སྟངས་གཅིག་བསྟན་བསྟན་ཡོང་གི་ཡོད་རེད། དཔེར་ན་འདྲ་ཡོད་རེད་པ། ད་ང་ཚོ་ཅིག་ཟ་རྒྱུ་འཐུང་རྒྱུ་དང་མཚན་སྙན་གྲགས་དེ་འདྲ་ལ་ཆགས་ནས་ཚེ་འདི་སྣང་གི་ཞེན་པ་དང་འཇིག་རྟེན་ཕྱི་མའི་སྣང་ཞེན་གྱི་དེ་འདྲའི་གི་ཐོག་ནས་ཆགས་རྗེས་ཨ་ནི་དབང་དུས་འཁོར་ལོ་སྒྲུབ་དེ་འདྲ་ཞིག་ག་བྱས་ནས་ལས་དེ་ཞེ་པོ་ཕན་ཐོགས་རྒྱུ་མ་རེད། ད་ཆོག་ཟེར་མཁན་ཡོད་མ་རེད་པ། ད་ཅིག་དད་པ་མེད་པ། ཨ་ནི་དགེ་འདུན་ལ་ཡང་སྐུར་བ་བཏབ་ཁ་གདངས་དེ་འདྲ་བྱས་སྡོད་མཁན། མཆོད་རྟེན་བཤིག་མཁན། བླ་མའི་སྐུ་ལ་རྡོ་མཁན། ད་ཧ་ལམ་ང་ཚོ་འདུག་སེ་ཕར་བལྟས་བསྡད་ན་ཞིང་བཅུ་ཚང་བའི་དགྲ་བོའི་བཟོ་འདྲ། དེ་འདྲའི་གི་སྐྱེས་པ་དེ་འདྲའི་ཡོང་ཆོག་གི་རེད། དེ་འདྲའི་གི་བུད་མེད་དེ་འདྲའི་ཡོང་ཆོག་གི་རེད། འོ་དེ་འདྲའི་གི་བཟོ་འདྲ་ཚུར་བཀུག་བྱས་ད་སོ་སོའི་དབང་འོག་ཏུ་ཚུར་བསྡུས་པ་བྱས་བྱས་དེ་ལ་ཡང་ལས་རྒྱུ་འབྲས་ལ་སོགས་པའི་ཆོས་ཀྱི་རྣམ་གཞག་བཤད་བྱས་ཁོ་དཀར་པོ་དགེ་བ་ལ་བསྐུལ་ཚུལ། ད་ནི་འདི་ནང་ལ་སྒྲུབ་སྟངས་འདི་དེ་འདྲའི་ཅིག་ད་ག་འདྲས་འདུག་རྒྱུ་རེད་ཟེར་ན། ད་འདི་དེ་འདྲས་ད་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡང་གསལ། དེ་འདྲས་ཅིག་ལ་བཞེངས་པའི་སྙིང་ག་ལ་ཟེར་གི་རེད། ད་ཐུགས་ཀ་ལ་ཟེར་ནའི་འདྲ། སྙིང་ག་ལ་ཡང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་ཡི་གེ་10་པའི་སྔགས་ཅིག་དེ་བཀོད་རྒྱུ་རེད། སྙིང་ག་ལ་སྔགས་དེ་བཀོད། ཨ་ནི་སྙིང་ག་ལ་སྔགས་དེ་བཀོད་ནས་རང་གི་མང་པོ་བགྲངས་པ་ལ་བརྟེན་ནས་སྔགས་དེ་ལས་འོད་ཟེར་འཕྲོས་ནས། ད་དེའི་འོད་ཟེར་དེ་རང་གི་དབང་དུ་བསྡུ་འདོད་མཁན་གྱི་སྐྱེས་པ་དེ་དང་བུད་མེད་དེ་དང་དེ་ལ་ཕར་འཕྲོ་རྒྱུ་དེ་འོ་ད་དེ་ཆགས་བསྡད་ཡོད་རེད། དཔེར་ན་འདྲ་ཞིག་ད་ཁྱེད་ཚོ་འདི་ཚིག་དེ་མར་གཟིགས་ཤོག་ཨ། འདི་ང་ཚོའི་ངེས་དོན་གྱི་བཤད་པ་ཟེར་ན་འདྲ་བསམ་བྱ་དེ་ཡིན་ད། འདོད་དང་ཟེར་དེ་ད་ནི་ང་ཚོ་ག་པར་སྦྱར་རེད་ཟེར་ན་ཁམས་གསུམ་གྱི་ནང་ནས་འདོད་པ་ལ་སྦྱར་རེད། ད་རེས་འདི་ངེས་དོན་ལ་ཚུར་སྦྱར་བའི་ཁ་ཐུག་ལ་ཁམས།